རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་བོད་ཕྱི་ནང་གི་འབྲུག་པ་བཀའ་བརྒྱུད་པའི་གནས་སྟངས་སོགས་ལ་བགྲོ་གླེང་བྱེད་རྒྱུ་དང་། དེ་རིང་གི་བགྲོ་གླེང་ལས་རིམ་ལ་འབྲུག་པ་བཀའ་བརྒྱུད་པའི་བསྟན་པའི་སྲོལ་གྱི་རྒྱལ་དབང་འབྲུག་པ་སྐུ་ཕྲེང་12་པ་འཇིགས་མེད་པདྨ་དབང་ཆེན་མཆོག་ལ་བཅར་འདྲི་ཞུས་པ་ཞིག་སྟོན་རྒྱུ་དང་། གཤམ་ལ་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། འབར་མའི་ཆབ་སྲིད་ལམ་ཕྱོགས་དེ་བཟང་པོ་ཞིག་གི་ཐོག་ལ་མདུན་སྐྱོད་བྱེད་བཞིན་པའི་གནས་ཚུལ་དང་། བོད་ཀྱི་ནང་ལ་བོད་མི་ཞིག་གིས་བོད་དོན་གྱི་སླད་ལ་རང་ལུས་མེར་སྲེག་བཏང་སྟེ་ངོ་རྒོལ་བྱས་པའི་གནས་ཚུལ་དང་། ཡང་འདི་ལོ་ཕྱི་ཟླ་3་པའི་ནང་ལ་རང་ལུས་མེར་སྲེག་བཏང་མཁན་བོད་མི་ཞིག་སྐུ་ཚེ་མ་ཟིན་པའི་གནས་ཚུལ་དང་། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་བོད་གཞུང་མང་གིས་སྤྱིར་འཛམ་གླིང་གི་ཞི་བདེ་དང་། ལྷག་པར་དུ་བོད་དོན་གྱི་སླད་ལ་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་སྨོན་ལམ་མཆོད་འབུལ་རྒྱ་ཆེ་ཞིག་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། འབར་མའི་ནང་ལ་ལོ་ངོ་བཅུ་ཕྲག་ལྔ་ལྷག་ཙམ་གྱི་རྗེས་སུ་ཞི་བའི་སྲིད་འཛིན་དང་པོ་སྐུ་ཞབས་ཐེན་སེན་གྱིས་ཉེ་ཆར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རྒྱས་འཛོམས་ཚོགས་ཆེན་གྱི་ཐོག་ལ་གསུང་བཤད་གནང་བ་འདིས། འབར་མ་རྒྱལ་ཁབ་འདི་ལམ་ཕྱོགས་ཡང་དག་པ་ཞིག་གི་ཐོག་ལ་མདུན་སྐྱོད་བྱེད་ཀྱི་ཡོད་པའི་རྣམ་པ་གསལ་བོ་ཞིག་ཐོན་ཡོད་ཀྱང་། ལམ་ཕྱོགས་འདིའི་ཐོག་ལ་འགྲུལ་བཞུད་དེ་ལམ་ལྷོང་ཡོང་མིན་གྱི་ཐད་ལ་ཕྱོགས་མང་པོ་ཞིག་གིས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་རེད། འབར་མའི་སྲིད་འཛིན་སྐུ་ཞབས་ཐེན་སེན་རྒྱལ་ས་རན་གུན་དུ་ཕེབས་འབྱོར་གྱི་སྐབས་སུ། མི་མང་གིས་ཕེབས་བསུ་གཟབ་རྒྱས་ཞུས་ཏེ། ད་རེས་ཁོང་རྒྱལ་ཚོགས་སུ་ཕེབས་པ་དེ་ལམ་ལྷོང་ལྡན་པ་ཞིག་བྱུང་ཡོད་པའི་དགའ་སྟོན་གནང་ཡོད་པ་རེད། သမ္မတကြီး UN မှာ ပြောသွားတဲ့ မိန့်ခွန်းတွေကို ကျွန်မ ကြိုက်လို့ပါ။ ང་རང་སྲིད་འཛིན་ལ་ཕེབས་བསུའི་དོན་དུ་ཡོང་བ་ཡིན། གང་ལགས་ཟེར་ན། ཁོང་གིས་རྒྱལ་ཚོགས་ཀྱི་ནང་ལ་གསུང་བཤད་དེ་ང་རང་དགའ་པོ་བྱུང་། ཁོང་གིས་རྒྱལ་ཁབ་དེ་དངོས་འབྲེལ་འགྱུར་བ་གཏོང་ཐུབ་ཀྱི་རེད། འབར་མའི་མི་མང་ཚོས་ད་རེས་སྲིད་འཛིན་ཐེན་སེན་ལ་ཕེབས་བསུ་གཟབ་རྒྱས་ཞུས་ཏེ་དགའ་ཚོར་ཆེན་པོ་བྱས་པའི་རྗེས་སུ། ཁོང་གིས་ད་རེས་རྒྱལ་ཚོགས་ཀྱི་ནང་ལ་གསུང་བཤད་གནང་བ་འདིས། དངོས་འབྲེལ་དུ་ཤུགས་རྐྱེན་ཇི་འདྲ་ཡོང་མིན་གྱི་ཐད་ལ་ད་ལྟ་ཡང་དོགས་འདྲི་སྣ་ཚོགས་ཤིག་ཡོད་མུས་ཡིན་པ་དང་། དཔེར་ན། སྲིད་འཛིན་གྱིས་ཕྱི་རྒྱལ་གྱི་ཚོང་ལས་མི་སྣ་ཁག་གིས་འབར་མའི་དཔལ་འབྱོར་གྱི་ནང་ལ་ཚོང་འབྲེལ་མ་རྩ་འཛུགས་འཇོག་བྱེད་རྒྱུར་ཆོག་མཆན་ག་དུས་སྤྲོད་མིན་སོགས་ཀྱི་གནད་དོན་ཁག་ཅིག་ཡོད་པ་རེད། འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་བཅར་འདྲི་ཞིག་གི་སྐབས་ལ། སྲིད་འཛིན་ཐེན་སེན་གྱིས་གནད་དོན་འདིའི་ཐོག་ལ་དགོངས་བཞེས་གནང་བཞིན་ཡོད་ཅེས་གསུངས་ཡོད་པ་རེད། အခန်းကဏ္ဍတစ်ရပ်ကနေပြီးတော့ ཚོང་ལས་མི་སྣ་ཚོས་གཞུང་གི་འཛིན་སྐྱོང་ལས་དོན་གྱི་ཐོག་ལ་སྟངས་འཛིན་བྱེད་པའི་གནས་སྟངས་ཤིག་ཆགས་སྲིད་པའི་ཉེན་ཁ་ཡོད་རེད། དེར་བརྟེན་ང་ཚོའི་རྒྱལ་སྲིད་མངའ་དབང་དང་ཁོར་ཡུག་དེ་བཞིན་རང་བྱུང་གཏེར་ཁ་སོགས་ཀྱི་ཐོག་ལ་ཤུགས་རྐྱེན་ངན་པ་མི་ཡོང་བ་བྱེད་རྒྱུ་དེ་གལ་ཆེན་པོ་རེད། ཡང་སྲིད་འཛིན་ཐེན་སེན་གྱིས་འབར་མའི་དམངས་གཙོ་དོན་གཉེར་བའི་དབུ་ཁྲིད་ལྕམ་ཨན་སན་སུའུ་ཅི་གི་སྐོར་ལ་ཡང་ཟུར་གླེང་གནང་སྟེ། ཁོང་དང་མཉམ་དུ། ཡུལ་འདིའི་ནང་ལ་ལྐོག་ཟ་རུལ་སུངས་མེད་པ་བཟོ་ཐབས་དང་། ཁྲིམས་ལུགས་ཀྱི་འཛིན་སྐྱོང་རྩ་འཛུགས་བྱེད་རྒྱུར་གྲོས་ཚོགས་ཀྱི་ནང་ལ་ལས་དོན་མཉམ་རུབ་བྱེད་མུས་ཡིན་ཅེས་གསུངས་ཡོད་པ་རེད། འོན་ཀྱང་སྲིད་འཛིན་ཐེན་སེན་གྱིས་ད་རེས་ཨ་མི་རི་ཀའི་ནང་ལ་གཟིགས་སྐོར་འདིའི་དུས་རིང་། མང་ཚོགས་ལ་གསུང་བཤད་ཐོག་མ་དེའི་ནང་། འབར་མའི་དྲག་པོའི་གཞུང་གིས་ལོ་ངོ་བཅུ་ཕྲག་གཉིས་མིན་ཙམ་པའི་རིང་ལ་བཟང་བཙོན་གྱི་འོག་ལ་དོ་དམ་བྱེད་ཡུལ་དམངས་གཙོ་དོན་གཉེར་བའི་དབུ་ཁྲིད་ལྕམ་ཨན་སན་སུའུ་ཅི་ལ་བསྔགས་བརྗོད་གནང་བ་འདིས། སྲིད་འཛིན་ཐེན་སེན་ལ་ཨ་མི་རི་ཀའི་ནང་ལ་མཐོང་ཚུལ་ཇེ་བཟང་དུ་ཕྱིན་ཡོད་པ་མ་ཟད། འབར་མའི་རྒྱལ་ནང་གི་ཆབ་སྲིད་དང་དམངས་གཙོའི་བསྒྱུར་བཅོས་ཀྱི་བརྒྱུད་རིམ་དེ་ཡང་ལམ་ཕྱོགས་ཡང་དག་པ་ཞིག་གི་ཐོག་ལ་མདུན་སྐྱོད་བྱེད་ཀྱི་ཡོད་པའི་རྟགས་མཚན་བཟང་པོ་ཞིག་ཀྱང་ཐོན་ཡོད་པ་རེད། འོན་ཀྱང་མཐའ་དོན་དུ་འབར་མའི་ནང་ལ་དམངས་གཙོའི་ཕྱོགས་སུ་བསྒྱུར་བཅོས་དེ་དག་འཆར་གཞི་དང་རེ་འདུན་ལྟར་མདུན་སྐྱོད་བྱེད་མིན་གྱི་ཐད་ལ། འབར་མའི་མང་ཚོགས་ཀྱིས་ད་དུང་ཡང་ངང་སྒུག་དང་རྟོག་ཞིབ་ནན་ཟབ་བྱེད་མུས་ཡིན་པ་རེད། ཨ་མི་རི་ཀའི་སྲིད་འཛིན་འོས་འདེམས་བྱེད་རྒྱུར་ཟླ་བ་གཅིག་ཙམ་ལས་ལྷག་མེད་པའི་སྐབས་འདིར། དེ་རིང་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་དང་ཁོང་གི་ཁ་གཏད་སྲིད་འཛིན་འོས་མི་སྐུ་ཞབས་མིཊ་རོམ་ནི་རྣམ་གཉིས་ཀྱིས་ཐད་ཀར་རྩོད་གླེང་ཐོག་མ་དེ་བྱེད་ཀྱི་ཡོད་པ་འདིས། འོས་འདེམས་དངོས་གཞིའི་ཐོག་ལ་ཤུགས་རྐྱེན་ཇི་འདྲ་ཡོང་མིན་གྱི་ཐད་ལ་ཚོད་དཔག་འདྲ་མིན་ཞིག་བྱེད་ཀྱི་ཡོད་པའི་སྐོར་ལ། པད་མ་བདེ་ཆེན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་རྗེས་མ་དེ་དངོས་སུ་འོས་འདེམས་བྱེད་པར་ཉིན་གྲངས་33་ལས་ལྷག་མེད་པ་དང་སྦྲགས། ད་ཆ་འོས་བསྡུའི་འགྲན་རྩོད་བློ་ངར་ལྡན་པ་བྱེད་ཡག་གི་མཐའ་མའི་དུས་ལ་ཉེ་བར་སླེབས་ཀྱི་ཡོད་པ་རེད། ད་བར་ཟླ་བ་མང་པོའི་རིང་སྲིད་འཛིན་བྷ་རག་ཨོ་བྷ་མ་དང་ཁོང་གི་ཁ་གཏད་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་མིཊ་རོམ་ནི་གཉིས་ཀས། མངའ་སྡེ་ཁག་གི་ནང་དངོས་སུ་ཆེད་བསྐྱོད་དང་། དེ་བཞིན་དྲ་ལམ་དང་གསར་འགྱུར་བརྒྱུད་ལམ་ཁག་བརྒྱུད་དེ། འོས་བསྡུའི་དྲིལ་བསྒྲགས་མ་གོ་མ་ཐོས་པ་ཞིག་གནང་སྟེ། དཔལ་འབྱོར་འཕེལ་རྒྱས་དང་འཕྲོད་བསྟེན་སྨན་བཅོས། ཤེས་ཡོན་སློབ་གསོ་དང་སྤྱི་ཚོགས་བདེ་དོན། དེ་བཞིན་ཕྱི་འབྲེལ་གནད་དོན་སོགས་ཀྱི་ཐོག་ལ་སོ་སོའི་ལས་དོན་འཆར་གཞི་ཁག་མི་མང་གི་མདུན་དུ་ལེགས་པར་གཏམ་བཤད་དང་སྦྱང་བཤད་མཐིལ་ཕྱིན་པ་གནང་སྟེ། རང་ཕྱོགས་ལ་མི་མང་གི་བློ་བཀུག་ཐབས་གནང་ཡོད་པ་རེད། About what we need to do to keep the country growing and restore security for hardworking Americans. དེ་བཞིན་ཉེ་བའི་དུས་ཀྱི་བར་སྲིད་འཛིན་འོས་མི་གཉིས་ཀའི་ཐོག་མི་མང་གི་འཐད་མོས་ཆེ་ཆུང་ཐོག་ལ་བསམ་ཚུལ་བསྡུ་ལེན་བྱས་པའི་ནང་། འོས་མི་གཉིས་ལ་ཁྱད་པར་དེ་ཙམ་མེད་པའི་གནས་སྟངས་ཤིག་མཐོང་ཡག་བྱུང་ཡོད་པ་རེད། འོན་ཀྱང་། ད་ཆ་འོས་བསྡུའི་གྲུབ་འབྲས་ལ་ཕན་ནུས་ཤུགས་ཆེ་ཆགས་ཉེན་ཡོད་པའི་མངའ་སྡེ་བརྒྱད་དེ། ཧྥ་ལོ་རི་ཌ་དང་ཨོ་ཧ་ཡོ། བྱང་ཁ་རོ་ལི་ན། ཝི་ཇི་ནི་ཡ། ཁོ་ལོ་ར་ཌོ། ཨོ་ཧ་ཡོ། ནེ་ཝ་ཌ་དང་ནིའུ་ཧེམ་ཤ་ཡ་བཅས་མང་ཆེ་བའི་ནང་ལ། སྐུ་ཞབས་ཨོ་བྷ་མ་ལ་དད་མོས་ཆེ་བ་ཡོད་པ་གསལ་གྱི་ཡོད་པ་རེད། དེ་ལྟ་བུའི་ཁྱད་པར་འགྲོ་ཡག་དེ་ནི་སྐུ་ཞབས་ཨོ་བྷ་མ་ཡིས་འོས་བསྡུའི་དྲིལ་བསྒྲགས་ཤུགས་ཆེ་གནང་གི་ཡོད་པའི་ཐོག་ལ། ཁོང་གི་ཁ་གཏད་སྐུ་ཞབས་མིད་རོམ་ནི་ཡིས་འོས་བསྡུའི་དྲིལ་བསྒྲགས་ཀྱི་སྐབས་སུ་གཏམ་བཤད་བྱས་པའི་འབྲུ་དོན་ཁག་ཅིག་གི་ཐོག་ལ་མི་མང་ལ་ཕོག་ཐུག་བྱུང་བའི་རྐྱེན་གྱིས་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། Thank you. Wow, thank you. Thank you. གང་ལྟར་ད་ཆ་སྲིད་འཛིན་འོས་མི་རྣམ་པ་གཉིས་ནས་མི་མང་གི་བློ་ཁ་རང་ཕྱོགས་སུ་བསྒྱུར་ཐབས་ཀྱི་གོ་སྐབས་བཟང་ཤོས་དེ་ནི་དེ་རིང་གཟའ་ལྷག་པའི་དགོང་མོ་བྱེད་རྒྱུའི་བགྲོ་གླེང་ཆེན་མོ་འདི་རིགས་ཡིན་པ་རེད། དོ་དགོང་ཨ་མི་རི་ཀའི་མངའ་སྡེ་ཁོ་ལོ་ར་ཌོའི་རྒྱལ་ས་ཌེན་ཝར་གྱི་གཙུག་ལག་སློབ་གཉེར་ཁང་གི་ནང་འཚོགས་རྒྱུའི་ཕྱི་ལོ་2012་ལོའི་སྲིད་འཛིན་འོས་མིའི་དབར་གྱི་བགྲོ་གླེང་ཆེན་མོ་འདི་བཞིན། གཟུགས་མཐོང་རླུང་འཕྲིན་བརྒྱུད་དེ་རྒྱ་ཆེའི་མང་ཚོགས་ཀྱིས་ཐད་ཀར་ལྟ་ཉན་བྱེད་ཐུབ་པ་ཞིག་ཡིན་པ་དང་། བགྲོ་གླེང་འདི་ནི་ཁོང་རྣམ་པ་གཉིས་བར་གནང་རྒྱུའི་བགྲོ་གླེང་ཆེན་མོ་གསུམ་གྱི་ནང་ནས་དང་པོ་དེ་ཡིན་པ་རེད། བགྲོ་གླེང་རྗེས་མ་དེ་ཉིད་ཟླ་བ་འདིའི་ཚེས་16་དང་22་སོ་སོར་བྱ་རྒྱུ་ཡིན་པ་རེད། དེ་རིང་གཟའ་ལྷག་པའི་དགོང་དྲོའི་བགྲོ་གླེང་ཆེན་མོའི་སྐབས་སུ། སྲིད་འཛིན་འོས་མི་གཉིས་ལ་དཔལ་འབྱོར་འཕེལ་རྒྱས་དང་འཕྲོད་བསྟེན་ལྟ་སྐྱོང་སོགས་གཙོ་བོ་རྒྱལ་ནང་གི་གནད་དོན་ཐོག་སོ་སོའི་བསམ་ཚུལ་དང་འཆར་གཞི་ཇི་ཡོད་ཐད་བགྲོ་གླེང་བྱེད་རྒྱུ་ཡིན་པ་དང་། ཕྱི་འབྲེལ་སྲིད་ཇུས་སོགས་རྒྱལ་སྤྱིའི་གནད་དོན་ཐོག་བགྲོ་གླེང་གཞན་དེ་གཉིས་ཀྱི་སྐབས་སུ་སྦྱང་བཤད་བྱ་རྒྱུ་ཡིན་པ་རེད། དེ་རིང་བོད་དོན་སྐོར་གྱི་གནས་ཚུལ་ཐོག་མ་དེ་ལ། བོད་ཀྱི་ནང་ལ་བསྐྱར་དུ་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་ཡོད་པ་རེད། འདི་གའི་གནས་ཚུལ་འབྱུང་ཁུངས་སྐུ་ཞབས་དཀོན་མཆོག་རྒྱལ་མཚན་ལགས་དང་དེ་མིན་གྱི་གནས་ཚུལ་འབྱུང་ཁུངས་གཞན་ཁག་གིས་བརྗོད་དོན་ལྟར། ཉེ་ཆར་ཕྱི་ཟླ་9་པའི་ཚེས་29་ཉིན་མོ་ཕ་ཡུལ་ཆབ་མདོ་རྫོང་ཀརྨ་ཡུལ་ཚོ་ནས་ཡིན་པ་རང་ལོ་27་སོན་པ་སྐུ་ཞབས་གཡུང་དྲུང་ཞུ་བ་ཞིག་ཡུལ་ཤུལ་སྐྱིད་གྲོང་རྫ་སྟོད་རྫོང་གི་གཞུང་ལམ་གྱི་ཐོག་ལ་ཐོན་ཏེ་རང་ལུས་མེར་སྲེག་བཏང་བའི་རྗེས་སུ་ཐོག་མར་སྐད་སྒྲ་ཆེན་པོ་ཞིག་བརྒྱབ་པ་དང་། དེ་ནས་བོད་རང་བཙན་ཡིན། སྐྱབས་མགོན་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་ཀརྨ་པ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་མཁས་དབང་བློ་བཟང་སེང་གེ་བོད་ཀྱི་རྒྱལ་པོ་ཡིན་སོགས་གཏེར་ཁ་སྔོག་འདོན་མཚམས་འཇོག་བྱེད་དགོས། དེ་བཞིན་གྱི་འབོད་ཚིག་ཁག་ཅིག་སྒྲོག་བཞིན་དུ་གཞུང་ལམ་གྱི་ཐོག་ལ་ཐོན་ཏེ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། གནས་ཚུལ་འདི་དང་འབྲེལ་ཡོད་ཚོས་བརྗོད་དོན་བྱས་ན། བོད་མི་གཡུང་དྲུང་ལགས་ཀྱིས་རང་ལུས་མེར་སྲེག་བཏང་བའི་རྗེས་སུ་ཁོང་ཤི་མ་གསོན་ལྟ་བུའི་གནས་སྟངས་ཀྱི་འོག་ལ་རྒྱ་མིའི་བདེ་འཇགས་དམག་མིས་ཁོང་བཙན་འཁྱེར་བྱས་ཡོད་པ་དང་། དེ་བཞིན་བདེ་འཇགས་ཉེན་རྟོག་པ་ཚོས་རྗེས་སུ་ཁོང་ལམ་བར་དུ་འདས་གྲོངས་སོང་ཡོད་ལུགས་བཤད་ཡོད་ཀྱང་། ས་གནས་འདིའི་ནང་ལ་རྒྱ་གཞུང་གིས་དམ་དྲག་ཆེན་པོ་བྱས་ཏེ། གནས་འཕྲིན་དྲ་ལམ་ཁག་ཡོངས་རྫོགས་བཀག་སྡོམ་བྱས་ཡོད་པར་བརྟེན། ཁོང་འཆི་གསོན་ཇི་ཡིན་གྱི་གནས་ཚུལ་ངོ་མ་ཞིག་ཤེས་རྟོགས་དཀའ་བར་གྱུར་ཡོད་པ་རེད། གནས་ཚུལ་དེ་ཤེས་གསལ་ལྟར་བྱས་པ་ཡིན་ན། གནས་ཚུལ་འདིའི་འཕྲལ་གྱི་རྒྱུ་རྐྱེན་དེ་ནི་ཉེ་ཆར་ས་ཁུལ་འདིའི་ནང་ལ་རྒྱ་ནག་གཞུང་གིས་བོད་ལ་བདེ་སྐྱིད་ཡོད་ཚུལ་གྱི་འཁྲབ་སྟོན་རྒྱ་ཆེ་ཞིག་ཚོགས་ཏེ། གློག་བརྙན་པར་བརྒྱབ་དགོས་པའི་བཙན་བཀའ་བཏང་བ་དང་སུན་གཙེར་བྱས་པ་སོགས་ལ་བརྟེན་ནས། བོད་མི་རྣམས་ཀྱིས་འདི་ལོ་དགའ་སྟོན་བྱེད་རྒྱུའི་འདོད་པ་མེད་པའི་རྣམ་འགྱུར་གསལ་པོ་ཞིག་སྟོན་པའི་སྐབས་འདི་ལ། བོད་མི་གཡུང་དྲུང་ལགས་ཀྱིས་ད་རེས་རང་ལུས་མེར་སྲེག་བཏང་སྟེ་ངོ་རྒོལ་བྱས་པའི་གནས་ཚུལ་དེ་བྱུང་ཡོད་པ་རེད། ད་ལྟའི་སྐབས་འདི་ལ་རྫ་སྟོད་རྫོང་གི་གྲོང་མི་རྣམས་གྲོང་སྟོད་སྨད་དུ་འགྲོ་འོང་མི་ཆོག་པའི་དམ་དྲག་བཀག་སྡོམ་བྱས་ཏེ། གཞུང་ལམ་གྱི་བཞི་མདོ་དང་སྲང་ལམ་ཁག་གི་ནང་ལ་རྒྱ་མིའི་བདེ་འཇགས་དམག་མིས་ཁེངས་ཡོད་པའི་དམ་དྲག་ཅི་ཆེའི་ངང་ལ་གནས་མུས་ཡིན་པའི་གནས་ཚུལ་ཐོན་བཞག། དེའི་བར་ན་ད་རེས་བོད་ཀྱི་ནང་ལ་གནས་ཚུལ་དེ་བྱུང་མ་ཐག་རྒྱ་གར་དུ་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ཚོགས་པ། ད་ག་ནང་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པ་སོགས་ཀྱི་སྒྲིག་འཛུགས་ཀྱི་འོག་ལ། བོད་དོན་གྱི་ལས་ལ་ཚེ་སྲོག་ཤོར་བ་བོད་མི་གཡུང་དྲུང་གཙོས་པའི་ཡོངས་ཀྱི་ཆེད་དུ་མར་མེ་ཁྲོམ་སྐོར་ཞིག་གོ་སྒྲིག་གནང་སྟེ། ལས་འགུལ་གོ་སྒྲིག་པ་ཚོས་སེམས་ཚོར་ཆེན་པོའི་ངང་ནས་གཞིས་བཞུགས་བོད་མི་རྣམས་ཀྱི་སྙིང་སྟོབས་ལ་ཆེ་བསྟོད་གནང་བ་དང་། དེ་བཞིན་བོད་མིའི་སྐྱིད་སྡུག་མཉམ་མྱོང་དང་གདུང་སེམས་མཉམ་སྐྱེད་ཀྱི་གཏམ་བཤད་རིམ་པ་ཞིག་ཀྱང་གནང་ཡོད་པ་རེད། ཡང་འདི་ལོའི་ཕྱི་ཟླ་3་པའི་ནང་ལ་རང་ལུས་མེར་སྲེག་གིས་རྒྱ་གཞུང་ལ་ངོ་རྒོལ་གནང་མཁན་རེབ་གོང་དགོན་པའི་གྲྭ་འཇམ་དབྱངས་དཔལ་ལྡན་ལགས། དགོན་པ་དང་ནང་མི་ཉེ་དུ་རྣམས་ཀྱིས་ད་བར་ཟླ་བ་6་ཙམ་གྱི་རིང་ལ་སྨན་བཅོས་ལྟ་སྐྱོང་གནང་ཡོད་ཀྱང་། ཉེ་ཆར་ཁོང་སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོན་ཡོད་པ་དང་། ད་ག་ནང་བཞིན་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་མང་པོ་ཞིག་ཀྱང་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ་བཙོན་འཇུག་གི་ཁྲིམས་གཅོད་རིམ་པ་བྱས་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཞིག་སྙན་སྒྲོན་ཞུ་གནང་གི་རེད། འདྲ་པར་འདི་མཐོང་ཡོང་དུས་སྐབས་སུ་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གཏོང་མཁན་རེབ་གོང་གི་དགེ་འདུན་པ་འཇམ་དབྱངས་དཔལ་ལྡན་ལགས་ཡིན་པ་དྲན་ཡོང་གི་རེད། རང་ལོ་34་ལ་སོན་པའི་རེབ་གོང་རོང་བོ་དགོན་ཆེན་གྱི་དགེ་འདུན་པ་འཇམ་དབྱངས་དཔལ་ལྡན་ལགས་ཀྱིས། ད་ལོའི་སྤྱི་ཟླ་3་པ་གི་ཚེས་14་གི་ཉིན་དགོན་པའི་མདུན་ཐང་དུ་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་དང་། དེའི་རྗེས་ནས་ད་ལྟའི་བར་ཏེ་ཟླ་ངོ་6་ལྷག་གི་རིང་ལ་དགོན་པ་དང་ལྷ་སྡེ་ཡོངས་ཀྱི་ལྟ་རྟོག་འོག་སྨན་བཅོས་བྱས་ཀྱང་། མེ་ཡིས་ཚིག་པའི་རྨས་སྐྱོན་ཧ་ཅང་གི་ཚབས་ཆེན་ཡིན་པས། དྲག་སྐྱེད་མ་བྱུང་བར་སྤྱི་ཟླ་9་པའི་ཚེས་29་གི་ཉིན་དགོན་པའི་ནང་དུ་འདས་གྲོངས་སུ་ཕྱིན་འདུག། འཇམ་དབྱངས་དཔལ་ལྡན་ལགས་འདས་གྲོངས་སུ་ཕྱིན་རྗེས་རེབ་གོང་རོང་བོ་དགོན་ཆེན་གྱི་གྲྭ་མང་ཡོངས་ནས་བསྔོ་བ་སྨོན་ལམ་གསུང་བ་དང་། རིམ་བཞིན་དགོན་པའི་དགེ་འདུན་པ་དང་ལྷ་སྡེ་སེར་སྐྱ་མང་ཚོགས་བཅས་ཀྱིས་འདུ་ཁང་གི་ཐང་ཆེན་དུ་མཆོད་མེ་ཕྱག་འབུལ་གྱི་སྨོན་ལམ་རྒྱ་ཆེན་གནང་ཡོད་པ་རེད་འདུག། རེབ་གོང་ནས་དགེ་འདུན་པ་འཇམ་དབྱངས་དཔལ་ལྡན་ལགས་དང་བྱིས་པ་བཞི་ཡི་ཨ་ཕ་ཡིན་པ་བསོད་ནམས་དར་རྒྱས་ལགས་གཉིས་ཀྱིས་རིམ་པས་རང་ལུས་མེར་སྲེག་བཏང་བའི་སྐབས། རེབ་གོང་གི་སེར་སྐྱ་མང་ཚོགས་མཉམ་དུ་འཛོམས་ནས་སྨོན་ལམ་གསུང་བ་དང་། སྐད་ཤུགས་ཆེན་པོ་གི་སྒོ་ནས་ཞལ་འདོན་སྐྱོར་བ། རང་ལུས་མེར་སྲེག་གཏོང་མཁན་ཚོའི་ནང་མི་ལ་སེམས་གསོའི་འཚམས་འདྲི་བྱས་པ། རྒྱ་ནག་གི་ཉེན་རྟོག་པ་ཚོར་གདོང་ལེན་གྱིས་བཀག་འགོག་བྱས་པ་སོགས་ཀྱིས་རེབ་གོང་མི་མང་གིས་མཐུན་སྒྲིལ་གྱི་ལས་དོན་མངོན་གསལ་དོད་པོ་གིས་སྤེལ་ཡོད་པ་རེད། ཡང་དེ་དང་འབྲེལ་བའི་བོད་ནང་གི་གནས་ཚུལ་གཞན་ཞིག་ལ། བོད་མདོ་སྨད་རྔ་བ་ཀིརྟི་དགོན་པ་གི་དགེ་འདུན་པ་རང་ལོ་19་ཡིན་པ་བློ་བཟང་ཚུལ་ཁྲིམས་དང་། རང་ལོ་17་ཡིན་པ་བློ་བཟང་བྱང་ཆུབ་གཉིས་ད་ལོའི་སྤྱི་ཟླ་3་པའི་ནང་དུ་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རྔ་བ་ནས་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་ཕྱིན་མཁན་གྱི་དགེ་བྷེ་ལགས་དང་འབྲེལ་བ་ཡོད་པའི་དོགས་གཞིའི་འོག་འཛིན་བཟུང་གིས་ཟླ་བ་5་ལྷག་ལ་གར་སོང་ཆ་མེད་དུ་གྱུར་རྗེས། ད་ལྟ་གནས་ཚུལ་གོ་ཐོས་ལྟར་ན། བློ་བཟང་ཚུལ་ཁྲིམས་ལགས་ལ་ལོ་ངོ་11་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། ད་དུང་ཁྲིམས་ཐག་གཅོད་པའི་ལོ་ཚོད་ཀྱང་ཟིན་མེད་པའི་ལོ་ན་17་ཅན་གྱི་བློ་བཟང་བྱང་ཆུབ་ལགས་ལ་ལོ་8་ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག་ད་ལྟའི་ཆར་ཁོ་གཉིས་བཙོན་འཇུག་གང་དུ་བྱས་ཡོད་མེད་དང་ཁྲིམས་ཐག་གང་ནས་བཅད་པ་སོགས་ཀྱི་གནས་ཚུལ་ཤེས་རྟོགས་ཐུབ་ཀྱི་མེད་པ་རེད། ཡང་སྔ་ལོ་སྤྱི་ཟླ་11་པའི་ནང་འཛིན་བཟུང་བྱས་པའི་རྔ་བ་ཀིརྟི་དགོན་པ་གི་རང་ལོ་26་ཅན་གྱི་ཀུན་ནེ་ཚང་གི་ཨ་ཁུ་བློ་བཟང་བཀྲ་ཤིས་དང་། རྔ་བ་རོང་ཁོག་སྐྱ་རྔ་སྡེ་བ་གི་འབུག་ཆུང་ཚང་གི་མི་སྐྱ་རང་ལོ་27་ཡིན་པའི་ཕུ་ཐུབ་རྡོར་གཉིས། ཟླ་བ་འདི་འདྲའི་མང་པོ་གི་རིང་ལ་གར་སོང་ཆ་མེད་དུ་གྱུར་བ་དང་། ཟླ་བ་སྔོན་མའི་ནང་ཕྱིས་ནས་གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། ཁོ་གཉིས་ཀྱིས་རྒྱལ་ཁབ་ཕྱི་ལོགས་ལ་གནས་ཚུལ་མཁོ་སྤྲོད་དང་འབྲེལ་བ་བྱས་པའི་ཉེས་འཛུགས་ཀྱིས་ཀུན་ནེ་ཚང་གི་ཨ་ཁུ་བློ་བཟང་བཀྲ་ཤིས་ལ་ལོ་7་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། འབོག་ཆུ་ཚང་གི་ཐུབ་རྡོར་ལ་ལོ་7་དང་ཟླ་6་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག་འཇམ་དབྱངས་དཔལ་ལྡན་ལགས་སྐུ་གྲོངས་རྗེས་ཀྱི་སྤྱི་ཟླ་10་པའི་ཚེས་2་གི་ཉིན། རོང་པོ་དགོན་ཆེན་གྱི་རྒྱབ་རིའི་སྟེང་གི་གདུང་རྒྱ་ཀླད་དུ་དགེ་འདུན་པ་དང་ལྷ་སྡེ་སེར་སྐྱ་མང་ཚོགས་སྟོང་ཕྲག་3་ཙམ་འཛོམས་ཏེ་སྐུ་ཕུང་ཞུགས་འབུལ་བྱས་ཡོད་འདུག། བོད་ཀྱི་ནང་ལ་ཛ་དྲག་གནས་སྟངས་དེ་དག་ལ་གཞིགས་ཏེ། ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མིའི་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་དེ་སྐོང་ཚོགས་དང་མཇུག་སྒྲིལ་ལེགས་གྲུབ་ཟིན་པའི་རྗེས་སུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ལ་བཀའ་སྤྱི་ཟུང་འབྲེལ་གྱི་ཐོག་ནས་གོ་སྒྲིག་འོག་ལ། བོད་དོན་གྱི་ལས་ལ་རང་ལུས་མེར་སྲེག་གནང་མཁན་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་དང་། འཛམ་གླིང་གི་ཞི་བདེའི་དོན་དུ་སྨོན་ལམ་གྱི་ལས་འགུལ་ཆེན་པོ་ཞིག་སྤེལ་གནང་ཡོད་པ་རེད། དེ་ཡང་ད་རེས་ཉེ་ཆར་ཕྱི་ཟླ་9་པའི་ཚེས་29་འི་སྔ་དྲོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཞབས་སོར་འཁོད་པའི་རྗེས་སུ། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཟུང་འབྲེལ་གྱི་ཐོག་ནས་གཙུག་ལག་ཁང་གི་སྟེང་ཕྱོགས་སྤྱན་སྔར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ནས་མཆོད་འབུལ་སྨོན་ལམ་རྒྱ་ཆེན་ཞིག་དབུ་འཛུགས་གནང་ཡོད་པ་རེད། ད་རེས་རྒྱས་འཛོམས་སྨོན་ལམ་གྱི་མཛད་སྒོ་འདིའི་ནང་ལ་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་བླ་ཆེན་དབུ་ཁྲིད་རྣམ་པ་དང་། དགེ་འདུན་འདུས་མང་དང་། དེ་བཞིན་ད་རེས་དམིགས་བསལ་ཚོགས་ཆེན་འདིའི་ཐོག་ལ་རྒྱ་གར་གཙོས་པའི་འཛམ་གླིང་གི་ཕྱོགས་མཐའ་གང་ས་ནས་ཕེབས་པའི་སྐུ་ཚབ་འཐུས་མི་རྣམ་པ་དང་། སེར་སྐྱ་མང་ཚོགས་བཅས་སྟོང་ཕྲག་འགའ་ཞིག་རྒྱས་འཛོམས་གནང་ཡོད་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་མཆོད་འབུལ་སྨོན་ལམ་གྱི་མཛད་སྒོའི་ཐོག་ལ་གསུང་བཤད་ཀྱི་ནང་། ད་རེས་ཀྱི་སྨོན་ལམ་རྒྱས་པ་འདི་ནི་འཛམ་གླིང་གི་ཞི་བདེ་དང་། དེ་བཞིན་མིས་བཟོས་པའི་འཐབ་རྩོད་དང་། རང་བཞིན་འབྱུང་བའི་གནོད་འཚེ་ཕོག་པ་ཡོངས་དང་། ལྷག་པར་དུ་བོད་དོན་གྱི་ལས་ལ་རང་ལུས་མེར་སྲེག་གིས་ཚེ་སྲོག་ཤོར་བའི་བོད་མི་ཚེ་འདས་རྣམས་ཀྱི་ཆེད་དུ་དམིགས་པའི་གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་རྒྱས་པ་འདི་གོ་སྒྲིག་ཞུས་པ་ཡིན་ཅེས་གསུངས་ཡོད་པ་རེད། དེ་བཞིན་སྲིད་སྐྱོང་མཆོག་གི་གསུང་བཤད་ཀྱི་མཐའ་དོན་དུ། གཞིས་བྱེས་བོད་མི་ཡོངས་ཀྱི་མངོན་འདོད་བོད་མིའི་རང་དབང་སླར་གསོ་དང་། ༸གོང་ས་མཆོག་ཕ་ཡུལ་གངས་ལྗོངས་སུ་མྱུར་དུ་ཞབས་སོར་བདེ་བར་འཁོད་རྒྱུར། མཆོག་གསུམ་རྒྱལ་བ་རྒྱ་མཚོར་གདུང་ཤུགས་དྲག་པོས་སྨོན་ལམ་གསོལ་འདེབས་ཞུ་གི་ཡོད་ཅེས་གསུངས་ཏེ། མཆོད་འབུལ་གྱི་མཛད་སྒོ་དེ་གྲོལ་ཡོད་པ་རེད། དེ་ནས་ཡང་དེའི་ཉིན་མོ་མཛད་རིམ་གཉིས་པ་དེ་ལ་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་ལ། ད་རེས་དམིགས་བསལ་ཚོགས་ཆེན་དང་སྟབས་བསྟུན་ནས་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟུང་འབྲེལ་གྱི་ཐོག་ནས། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་གཞུང་ཞབས་སྲི་ཞུ་ཡོངས་དང་། སེར་སྐྱ་མང་ཚོགས་བཅས་སྟོང་ཕྲག་འགའ་ཞིག་འདུ་འཛོམས་གནང་སྟེ། བོད་མིའི་མྱ་ངན་མཚོན་ཆེད་རས་དཀར་པོའི་སྟེང་དུ་བོད་མིའི་སྐྱིད་སྡུག་མཉམ་མྱོང་བྲིས་པ་ཐོད་པར་བྲིས་པ་དང་། འཛམ་གླིང་གི་རེ་འབོད་མཚོན་ཆེད་བོད་སྐྱོབ་བོད་ལ་རང་དབང་དགོས་བྲིས་པའི་རས་ནག་པོ་ཞིག་དཔུང་པ་གཡོན་པར་བཏགས་ཏེ། བོད་ཀྱི་ནང་ལ་2009་ནས་བཟུང་བོད་མི་51་གིས་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་པའི་ནང་ནས། བོད་མི་41་འདས་གྲོངས་སུ་གྱུར་པ་རྣམས་གཙོས་པའི་བོད་བསྟན་སྲིད་ཀྱི་སླད་ལ་ཚེ་སྲོག་ཤོར་བ་ཡོངས་ལ་མྱ་ངན་གུས་འདུད་ཞུས་པའི་རྗེས་སུ་སྨོན་ལམ་གསུང་འདོན་གནང་བཞིན་དུ། ཉིན་འཁྱོངས་ཀྱི་ཟས་བཅད་གནང་བ་དང་འབྲེལ། རྒྱལ་སྤྱི་དང་བོད་ནང་ཞི་བདེ་ཡོང་བའི་སྨོན་ལམ་གྱི་ལས་འགུལ་དེ་སྤེལ་ཏེ། སྲིད་སྐྱོང་དང་སྤྱི་འཐུས་ཚོགས་གཙོ་བཅས་ཀྱི་གསུང་བཤད་རིམ་པའི་ནང་ལ་སྙིང་དོན་དུ། བོད་འབངས་ཡོངས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་བཀའ་དགོངས་གཞིར་བཟུང་། བོད་དོན་བདེན་མཐའ་གསལ་ཐབས་སུ་བློ་སེམས་གཅིག་སྒྲིལ་དང་མཐུན་སྒྲིལ་གོང་བུ་གཅིག་གྱུར་གནས་ཐབས་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཨ་ནི་བླ་ཆེན། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་གསན་རོགས་གནང་། ད་ག་ནང་བཞིན་ང་ཚོའི་དྲ་ཚིགས་ཁ་བྱང་གི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་དེ་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ལྟ་བོད་ཕྱི་ནང་གི་འབྲུག་པ་བཀའ་བརྒྱུད་པའི་གནས་སྟངས་སོགས་ལ་བགྲོ་གླེང་བྱེད་རྒྱུ་དང་། ད་ཅི་གོང་དུ་ཞུས་པ་ལྟར། དེ་རིང་གི་བགྲོ་གླེང་ལས་རིམ་ལ་འབྲུག་པ་བཀའ་བརྒྱུད་པའི་བསྟན་པའི་སྲོལ་འབྱེད་རྒྱལ་དབང་འབྲུག་པ་སྐུ་ཕྲེང་12་པ་འཇིགས་མེད་པདྨ་དབང་ཆེན་ལགས་ལ་བཅར་འདྲི་བྱས་པའི་བརྙན་འཕྲིན་ཚན་པ་ཞིག་གཟིགས་རོགས་གནང་། ཐོག་མ་དེ་ད་ལོ་རིན་པོ་ཆེ་ད་ཅིག་ཕེབས་དོན་ད་མང་པོ་ཅིག་ཡོད་ཀྱི་རེད། གཙོ་ཆེ་དེ་ཨ་རི་ཕེབས་དགོས་ཡ་དེ་ཕེབས་དོན་གཙོ་བོ་དེ་ག་རེ་ཡིན་པ། སྤྱིར་བཏང་འདི་རེད། ད་United Nations ཟེར་གྱི་འདུག་ག་རྒྱལ་སྤྱིའི་ཁོ་ཚོས་ད་ཟླ་ཉིན་ཡང་ང་ཚོ་ང་ལ་ཡང་ཅིག་གཏའ་མ་རབ་ཅིག་སྤྲད་བྱས་ད་ངས་ཅིག་བྱ་བ་བྱེད་སྒོ་རིགས་དེ་ཚོ་ལ་ཡང་ཅིག་ངོས་འཛིན་འདྲ་པོ་ཟེར་དགོས་རེད། ཅིག་ཁོ་ཚོའི་དགའ་ཚོར་ཡོད་པའི་ངོ་རྟགས་རབ་ཅིག་སྟོན་ཡ་དོན་དག་ལ་གཏའ་མ་རབ་ཅིག་སྤྲད་བྱས་འདུག་བྱས་པ་རེད། དེ་དེའི་ད་ཅིག་མུ་མཐུད་བྱས་བྱས་ད་ད་ལོ་ཡིན་ནའི་ཅིག་ངས་ཅིག་བྱེད་སྒོ་དེ་གས་དེ་ག་འདྲས་ཡིན་མིན་དེ་ཨིན་ཊར་བིའུ་འདྲ་པོ་བྱེད་ཡ་ད། ཨ་ནི་ཡང་དེ་ཚོགས་འདུ་ནང་ལ་ཡ་ཁོ་རང་ཚོ་ཚོགས་འདུ་ནང་དེ་ལ་ཡ་ང་ཅིག་ཡོང་བྱས་ངས་གདོང་བསྟན་རོགས་ཞེས་བྱས་འདུག་བྱས་བྱས་ད་དོན་དག་རབ་དེ་གདོང་བསྟན་ཡ་ད་དེ་འདྲས་ཀྱི་ཅིག་དེ་འདྲས་རེད་ལ། ཨ་ནི་སྤྱིར་བཏང་ཅིག་ད་ངས་དུས་རྒྱུན་དུ་ཁོར་ཡུག་གི་ཐོག་ལ་ཡ་ལས་ཀ་ཤུགས་ཆེན་པོ་རབ་བྱེད་ཀྱི་ཡོད་རེད། ད་དེ་ཕལ་ཆེར་ལོ་ལྔ་དྲུག་ལོ་བཅུ་གྲངས་ཅིག་ཕྱིན་པ་རེད་ཡིན་རྒྱུ། དེ་ཡིན་ནའི་ད་དེ་རིང་ཁ་སང་ད་ལོ་ཁ་ཤས་ཅིག་ནང་ཚུད་ལ་ཡ་དེ་ཅིག་ཁོ་ཚོས་ང་རང་ཚོ་མ་སོང་རེ་ཀོག་ནི་ཤན་བྱས་འགོ་རབ་དེ་ཚུགས་རེད། ངོས་འཛིན། འོ་ལ་ངོས་འཛིན་རབ་དེ་བྱས། ད་དེ་ནས་སེམས་དེ་ཨ་ནི་ཅིག་ཁོ་ཚོས་ཅིག་དགའ་ཚོར་རབ་ཞེ་པོ་བྱེད་ཀྱི། ང་རའི་ཕྱོགས་ནས་ད་དེ་འདྲས་ཀྱི་འདོད་པ་རབ་ག་ཡེ་ཡོད་མ་རེད། དམིགས་བསལ་གྱི་ཅིག་དེ་འདྲས་ཀྱི་འདོད་པ་རབ་ག་ཡེ་ཡོད་མ་རེད། ཡིན་ནའི་ཅིག་སྤྱིར་བཏང་ཅིག་ད་བསམ་པ་བཟང་པོ་རབ་ཅིག་ཀུན་ནས་བསླངས་བྱས་བྱས་ད་ང་ཚོ་ཆོས་ཕྱོགས་ནས་བྱས་པ་ཡིན་ན་མི་ལ་ཡ་ཞབས་འདེགས་རེད། དེ་ནི་གཅིག་གི་བྱང་ཆུབ་ཀྱི་སེམས་རེད། བསླབ་བྱ་རེད། ད་དེ་ཡིན་དུས་ཙམ་པ་གང་ལྟར་ཅིག་ཁོར་ཡུག་དེ་ཞབས་ཏོག་ཞུ་ཡ་དེ་གལ་ཆེན་པོ་རེད་བསམ་བྱས་བྱས་བྱས་པ་རེད། དེ་ཡིན་ནའི་ཁོང་ཚོའི་ཕྱོགས་ནས་ད་དེ་ལྟ་དོན་རུ་དེ་གལ་ཆེན་པོ་རེད་ཅིག་མཐོང་ཙང་ཁོང་ཚོ་ཚུར་ཤོག་ཟེར་བྱས་ད་ལན་ནིའུ་ཡོག་ལ་ཡ་ཉི་མ་གཅིག་གཉིས་ཅིག་ལ་ཡ་ད་ཁོར་ཡུག་དེ་ད་དེ་ནས་དོན་དག་ང་རང་ཚོ་ད་བུད་མེད་ཐོབ་ཐང་འདྲ་མཉམ་ཟེར་ཡ་འདྲ་དེ་མེད་འགྲོ། ད་ང་རང་ཚོ་བོད་པའི་ནང་བོད་པའི་སྐད་ལ་ག་རེ་ཟེར་གྱི་ཡོད་འགྲོ། Gender equality ཟེར་འདུག་ལ། Gender equality། Gender equality ཟེར་མཁན་དེ་ད་ཏོག་ཙམ་ཁོང་ཚོ་དེ་ཕོ་མོ་འདྲ་མཉམ་གྱི་དེ་ངས་ཏོག་ཙམ་ཤུགས་རྒྱག་གི་ཡོད་རེད། སྤྱིར་བཏང་དེ་ཉེ་ཆར་ང་རང་ཚོ་ང་ལ་ཡང་ཨ་ནེ་དགོན་པ་དེ་འདྲའི་ད་ཁག་ཁ་ཤས་ཅིག་བྱུང་བ་རེད། སྤྱིར་བཏང་ལོ་རྒྱུས་ནང་ལ་ཡང་འབྲུག་པ་བཀའ་བརྒྱུད་ལ་ད་བོད་ནང་ལ་ཡང་ད་ཨ་ནེ་དགོན་པ་ཆེ་ཤོས་དེ་འབྲུག་པ་བཀའ་བརྒྱུད་ནས་བྱུང་ཤག་མ་གི་ཁམས་ཕྱོགས་ནས་ཕལ་ཆེར་སྟོང་ཕྲག་ཁ་ཤས་མེད་འགྲོ། སྟོང་ཕྲག་དྲུག་བདུན་ཅིག་ཡིན་པའི་སྐད་ཆ་དེ་འདྲ་བཤད་ཡ་འདུག་དེ་ད་དེང་སང་ད་ཁྱོན་ནས་ཡོད་མ་རེད། དེ་ད་དེ་ཚོ་ཚང་མ་རི་ཝའིབ་བཟོ་རུབ་བྱས་བྱས་ངས་ཨ་ནེ་དགོན་པ་གཅིག་བྱས་ཁོང་ཚོ་ནང་ལ་ཡ་ཅིག་བུད་མེད་ལ་ཡ་ཏོག་ཙམ་ཅིག་ཤུགས་རུབ་ཅིག་ཚེ་བོར་བ་ད་ཤུགས་ཟེར་ནས་མི་འདུག་ཀོན་ཕི་ཌེན་ཊི་རུབ་ཅིག་ད་ཁོ་རང་ཚོ་ཡོང་ཡ་དོན་དག་ལ་ཏོག་ཙམ་ཅིག་སློབ་སྦྱོང་རུབ་སྤྲད། ཆོས་ཕྱོགས་ནས་ནས་སློབ་སྦྱོང་སྤྲད། འཇིག་རྟེན་གྱི་ཕྱོགས་ནས་ནས་དེ་འདྲའི་ཏོག་ཙམ་ལས་འགུལ་ལྟ་གི་ཡོད་རེད། བྱས་ཙང་ཁོ་ཚོས་ད་དེ་ལ་ཡ་gender equality བྱས་བྱས་ནས་མིང་རྫིག་པོ་ཞིག་བཏགས་བྱས་འོན་ཅིག་ཁོ་ཚོས་དེ་ལ་དགའ་སྣང་རུབ་ཞེ་པོ་བྱེད་ཀྱི། ལགས་སོ། དེ་ནས་རིན་པོ་ཆེ་ད་འདི་ཅིག་འདུག་ད་ལྟ་གསར་འགྱུར་དྲ་དེ་ནང་ཐོན་པ་ཡིན་ན་རིན་པོ་ཆེ། Live to Love ཟེར་འདི་གི་ཚོགས་པ་འདི་གི་རྦད་དེ་རྩ་འཛུགས་པ་རེད། ཚོགས་པ་འདི་བཙུགས་མཁན་རེད། དེ་འདྲ་བྱས་ནས་རྦད་དེ་ཕྱག་ལས་ཤུགས་རྒྱ་ཆེན་པོ་ཅིག་གནང་གི་ཡོད་རེད་ཟེར་དུས་འདི་གསར་འགྱུར་དྲ་དེ་ནང་ཐོན་འདུག་ཨ་ནི་འདི་Live to Love ཟེར་འདི་ངས་ཅིག་ཚོད་ཚོད་ཅིག་ངས་བསྒྱུར་ཕོད་མ་སོང་། ཨ་ནི་རིན་པོ་ཆེ་ད་དེ་དོན་དག་གཙོ་བོ་དེ་ག་རེ་གསུང་གི་ཡོད། Live to Love དེ་ཕྱག་ལས་གཙོ་བོ་དེ་ག་རེ་ག་རེ་གནང་གི་ཡོད་ད། ད་ལྟ་རང་ཁོ་རང་ཚོས་དེ་ཨིན་ཊར་བིའུ་གནང་མཁན་ཁོ་རང་ཚོས་བྱམས་བརྩེའི་འཚོ་བ་ཟེར་བྱས་གསུང་གི་ཡིན། བྱམས་བརྩེའི་འཚོ་བ་ཟེར་བྱས་ང་ཚོ་བོད་པའི་ནང་ལ་བྱམས་བརྩེའི་འཚོ་བ་ཟེར་བྱས་གསུང་གི། ངས་ཡང་ད་བོད་སྐད་ནང་ལ་ག་འདྲས་ལབ་དགོས་ཡིན་ཞེ་པོ་ཅིག་ཧ་གོ་གི་མེད། དེ་ཡིན་ནའི་ད་ད་ལྟ་གསུང་བ་འདྲ་པོ་རེད། Live to Love ཟེར་བྱས། ད་དེའི་ནང་དེ་ལ་མ་གཞི་སྤྱིར་བཏང་ད་མི་རུ་མ་སོང་ན་མི་གཅིག་རེད། དེ་ཡིན་ནའི་དུག་ལོག་འདྲ་མི་འདྲ་གོན་བཞག་པ་རེད། ད་Live to Love ཟེར་བྱས་མིང་བཏགས་པ་རེད། མི་ཞིག་ཡིན་རྒྱུ་ད་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱ། ད་བྱང་ཆུབ་ཀྱི་སེམས་ཀྱི་ད་གང་ལྟར་བྱང་ཆུབ་སེམས་དཔའི་ད་བྱ་བ་རླབས་པོ་ཆེ་ད་ག་རེ་ཡོད་ནའི་དེ་གས་དེ་ཚང་མ་བྱེད་ཡག་གི་ད་དེ་ག་རང་རེད་དེ་ཡོད་རེད། ད་ཅིག་བྱ་བ་དེ་ང་རང་ཚོ་ད་མངོན་སུམ་ཕ་གིར་ད་མཐོང་ཡག་ཡོད་པའི་ལག་ལེན་བསྟར་ཡག་གི་ཐོག་ནས་ཨ་ནི་ཅིག་བྱེད་དགོས་ཀྱི་འདུག་ང་རང་ཚོ་བྱང་ཆུབ་ཀྱི་སེམས་ཟེར་མཁན་འདི་ད་ཁོ་རང་ཤེས་ཤེས་པ་རེད། སྒོམ་སྒོམ་པ་རེད། ད་སྒོམ་ཐུབ་ཀྱི་ཡོད་མེད་གང་ཤེས་མི་ཤེས། སྒོམ་རུབ་རྒྱག་གི་ཡོད་པའི་སྐད་ཆ་རེད། ཉམས་ལེན་བྱེད་ཀྱི་ཡོད་པའི་སྐད་ཆ་རེད། དེ་ཡིན་ནའི་ད་དེ་ལག་ལེན་གྱི་ཐོག་ལ་ཡ་དངོས་སུ་ད་ལག་ལེན་དེ་ཐེབས་མ་ཐེབས་ཅི་རིགས་རེད། ལྷག་པར་དུ་ཅིག་ད་ང་ཚོའི་གྲས་བཟོ་རུབ་དེ་ཚོ་དེ་ལ་ལག་ལེན་ཞེ་དྲག་རང་ཐེབས་ཀྱི་ཡོད་མ་རེད། ཅིག་དེ་ཅིག་ག་རེ་ཟེར་དགོས་རེད། སྒོམ་རྒྱག་གི་ཡོད་རེད་པས་ཟེར་ན་ཆུ་ཚོད་མང་པོ་སྒོམ་རྒྱག་གི་ཡོད་རེད། ཁ་འདོན་བྱེད་ཀྱི་ཡོད་རེད་པས་ཟེར་ན་ཆུ་ཚོད་མང་པོ་བྱེད་ཀྱི་ཡོད་རེད། ལག་ལེན་ཕ་གིར་མི་མང་ནང་ཕྱིན་བྱས་ལས་ཀ་བྱེད་ཀྱི་ཡོད་རེད་པས་ཟེར་ན་ད་དེ་ཧ་ལམ་དཀའ་ལས་ཁག་པོ་རེད། ཅིག་བྱེད་དུས་ཙམ་པ་ད་དེ་བས་དེ་རིང་ཁ་སང་མིང་རུ་ཅིག་གསར་པ་བཏགས་Live to Love ཟེར་བྱས་ད་མ་ཕ་གི་ཕར་འགྲོ་དགོས་ཀྱི་ཟེར་བྱས། ད་དངོས་གནས་དྲང་གནས་མི་མང་སྤྱི་ཚོགས་ནང་ལོགས་ལ་ཕྱིན་ནས་ལས་ཀ་བྱེད་དགོས་ཀྱི་ཟེར། དཔེར་ན་དེའི་ཐོག་ནས་བྱས་བྱས་ང་ཚོ་པད་ཡ་ཏྲ་འགྲོ་གི་ཡོད་རེད། དཔེར་ན་པད་ཡ་ཏྲ་ཟེར་ད་རྒྱ་གར་སྐད་རེད་པ། པད་ཟེར་དེ་རྐང་པ་ཟེར་གི་འདུག་ཨ། ཡ་ཏྲ་ཟེར་དེ་ད་འགྲུལ་བཞུད་ཊུར་བྱས་དེ་ཟེར་གི་ཡོད་པ་འདྲ། དེ་བྱས་ནས་པད་ཡ་ཏྲ་ཟེར་གི་ཡོད་རེད། ད་དེ་དཔེ་མངོན་སུམ་ཕ་གི་གོམ་པ་རྒྱག་བྱས་བྱས། ཨ་ནི་ཅིག་གད་སྙིགས་སྒྲུག་ཡ་དང་། ད་གད་སྙིགས་ལྷག་པར་དུ་ད་ང་རང་ཚོ་ཡིན་ན་biodegradable ཟེར་ཡ་དེ་ད་ང་རང་ཚོ་ཡིན་ན་ཆུ་ཤོག་དང་དེ་འདྲས་ཀྱི་ཕ་གི་སེམས་ཅན་ལ་གནོད་འཚེ་ཅན་གྱི་ད་ཅིག་ཡོད་རེད་པ། འོ་ད་དེ་ཚོའི་རིགས་དེ་ད་ལོ་500 600ལ་ཡ་ཁོ་རང་ཚོའི་ས་དང་ཕར་སྙིགས་མའི་རིགས་རེད་ཅེས་མེད་པ་ཆགས་ཡ་མེད་པ་འདྲ། དེ་འདྲས་བྱེད་དུས་ཙམ་པ་ལོ་500 600ལ་ཡ་སེམས་ཅན་མང་པོ་ལ་གནོད་འཚེ་ཆེན་པོ་བྱེད་ཀྱི་ཡོད་རེད། བྱས་ཙང་ད་དེ་གས་དེ་ཚང་མ་གཙང་མ་བཟོ་ཡ་ད་ཁོར་ཡུག་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཁོར་ཡུག་དེ་གས་དེ་གས་གཙང་མ་བཟོ་ཡ་དེ་ལ་བླ་མ་གྲྭ་པས་ཡིན་ནའི་བྱེད་རྐྱང་། ང་རང་འདྲ་པོ་ཅིག་ཡིན་ནའི་དེ་བས་འགོ་གཙོ་ཡིན་མདོག་མདོག་བྱས། བླ་མ་ཡིན་མདོག་མདོག་ཁྲི་ཐོག་ལ་བསྡད་ཡ་ད་ང་ཚོ་ཚང་མས་ཤེས་ཀྱི་ཡོད་རེད། རྫིག་རྫིག་བྱེད་ཡ་དེ་ད་ཚང་མས་ཤེས་ཀྱི་ཡོད་རེད། ད་མངོན་སུམ་མར་བབས་ནས་ཨ་ནི་དཔེ་དེ་གད་སྙིགས་ཀྱི་ཁྲོད་ལ་ཡ་ཕྱིན་བྱས་བྱས་ཨ་ནི་ལག་ལེན་བསྟར་ཡ་དེ་ད་དཔེ་མི་སྲིད་ཀྱི་དཀའ་ལས་ཁག་པོ་རེད་འདུག་དེ་ཡིན་དུས་དེ་ཡིན་གཅིག་མིན་གཅིག་གནང་རོགས་གནང་ཟེར་ཡ་གི་ད་བྱེད་དགོས་རེད་ཟེར་བྱས་ཟེར་ཡ་གི་ད་ང་རང་ཚོ་དེའི་ངོ་བོ་མཚོན་ཡ་གི་དོན་དག་ལ་ཡ་ད་ལག་ལེན་རུ་ཉམས་ལེན་རུ་དེ་འདུག་ཟེར་ཡིན། Live to Love ཟེར་ཡ་དེ། ལགས་སོ། དེ་ནས་རིན་པོ་ཆེ་ད་ལྟ་གསུངས་པ་ནང་བཞིན་ཅིག་རྩ་བའི་ཅིག་བོད་པའི་བླ་མ་མང་པོ་ཅིག་ཡོད་པའི་ནང་ནས་ཅིག་བུད་མེད་ཀྱི་སློབ་གསོ་དང་ཕོ་མོ་འདྲ་མཉམ་གྱི་ཅིག་གནས་སྟངས་དེ་དགོངས་པ་བཞེས་མཁན་མང་པོ་དེ་དེ་ཙམ་ཅིག་མི་འདུག་ཅིག་ད་རིན་པོ་ཆེ་ངོས་ནས་བྱས་ན་ཅིག་ཆོས་ཕྱོགས་ཀྱི་དེ་གཙོ་བོ་བས་དེ་ཅིག་ད་ཆུང་ཆུང་སྒང་ནས་སློབ་སྦྱོང་ར་དེ་བྱས་རེད། ད་དེ་འདྲ་ཅིག་མིན་པ་ཅིག་དེ་ལས་ལྷག་གི་ཅིག་ཁོར་ཡུག་ཡིན་ན་རེད། ཅིག་བུད་མེད་ཀྱི་ཐོབ་ཐང་ཡིན་ན་འདི་ཚོ་ཅིག་དགོངས་པ་བཞེས་ཡ་འདི་ཚོ་ཅིག་རིན་པོ་ཆེ་ཅིག་དེ་ཤུགས་རྐྱེན་ཟེར་ན་རེད། དེ་དགོངས་པ་དེ་ག་འདྲ་སེ་འཁོར། ངས་ད་ངས་མི་ལ་ཟེར་གྱི་ཡོད། ད་ངས་ཅིག་དཔེར་ན་ཁོར་ཡུག་གི་ལས་ཀ་བྱེད་ཡ་དང་གཅིག་ཨ་ནི་བུད་མེད་འདྲ་མཉམ་གྱི་ལས་ཀ་བྱེད་ཡ། བུད་མེད་ཟེར་དགོས་རེད་པ། ད་ཐོབ་ཐང་འདྲ་མཉམ་གྱི་ལས་ཀ་བྱེད་ཡ་དང་དེ་གས་དེ་ཚང་མ་ངས་དངོས་གནས་དྲང་གནས་སྐད་ཆ་དྲང་པོ་ཞུས་པ་ཡིན་ན་དེ་གས་དེ་ཚང་མ་ཆོས་ཀྱི་ཉམས་ལེན་བྱས་པའི་འབྲས་བུ་རེད་ཤག་ང་རེ་འདུག་བསམ་གྱི་ཡོད། ཆོས་ཀྱི་ཉམས་ལེན་བྱས་པའི་འབྲས་བུ་རེད་ཤག་ཆོས་དཔེ་ཆ་ཐོས་བསམ་བྱས་པའི་འབྲས་བུ་རེད་ཤག་བསམ་པ་ང་རེ་འདུག་ཡིད་ཆེས་ཡོད། ག་རེ་ཟེར་ན་འདི་དཔེ་ཆ་ཐོས་བསམ་མ་བྱས་པས་འདི་ཧ་གོ་ཡ་ཅིག་རེད་མི་འདུག་ཐོས་བསམ་ཡང་དག་པ་ཅིག་བྱེད་དུས་ཙམ་པ་ཁོར་ཡུག་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་ཐོས་བསམ་བྱས་པའི་གྲུབ་འབྲས་ལ་དངོས་གནས་དྲང་གནས་ཡོང་ཡ་རེད་ཤག་དེ་བསམ་བློ་དེ། དེ་ག་ནང་བཞིན་གྱི་ཐོབ་ཐང་འདྲ་མཉམ་ཟེར་མཁན་དེ་ཡིན་ནའི་ང་རང་ཚོས་དེ་ག་ཟེ་ཁ་བདེ་པོ་བྱས་བཤད་བཞག་རྒྱུ་མ་ཡིན་པས། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་བདག་པོ་རེད་པ། བསྟན་པའི་བདག་པོ་སྟོན་པ་ཁོ་རང་རང་གི་པའི་ཐོབ་ཐང་དེ་གནང་བཞག་འདུག་ག་འདྲ་མཉམ་གནང་འདུག་ག་དཔེར་ན་དགེ་བསྙེན་གཅིག་ལ་ཡིན་ན་ཁྱིམ་པ་ཕོ་མོ་ཟེར། དགེ་བསྙེན་གྱི་དགེ་བསྙེན་ཕོ་མོ་ཟེར། དགེ་ཚུལ་ཡིན་ན་དགེ་ཚུལ་ཕོ་མོ་ཟེར། ཨ་ནི་དཔེ་དེ་དགེ་བསྙེན་ཡིན་ན་ཅི་ཟེར། དགེ་སློང་ཡིན་ན་དགེ་སློང་ཕོ་མོ་ཟེར། དགེ་སློང་ཕ་མ་ཟེར། བྱང་ཆུབ་སེམས་དཔའ་ལ་ཡིན་ན་བྱང་ཆུབ་སེམས་དཔའ་དང་སེམས་མ་ཟེར། དེ་ག་ནང་བཞིན་གྱི་སངས་རྒྱས་ལ་ཡིན་ནའི་དཔེ་དངོས་གནས་དྲང་གནས་བདེ་བར་གཤེགས་པ་དང་གཤེགས་མ་ཟེར། དེ་ག་ནང་བཞིན་གྱི་སངས་རྒྱས་ལ་ཡིན་ནའི་ཡབ་དང་ཡུམ་ཟེར་བྱས་ནས། དངོས་གནས་དྲང་གནས་ཀྱི་དཔེ་ཐོབ་ཐང་འདྲ་མཉམ་གནང་བཞག་མ་གཏོགས་ཡབ་གཅིག་པུ་མ་གཏོགས་ཡུམ་ཡོད་མ་རེད་ཟེར་ཡ་ཡོད་མ་རེད། བྱང་ཆུབ་སེམས་དཔའ་མ་གཏོགས་སེམས་མ་ཡོད་མ་རེད་ད། དེ་ཁྱོན་ཡོད་མ་རེད་བ། དེ་ག་ནང་བཞིན་གྱི་རབ་བྱུང་ཡིན་ནའི་དགེ་སློང་ཕ་མ་གཉིས་ཟེར་འདུག་ཟེར་བྱས་མར་གསོལ་རས་གནང་བཞག་སྟེ། དེ་ཚོ་ཚང་མ་ཞིབ་ཏུ་ལྟ་ཡོང་དུས་ཙམ་པ་ང་ཚོའི་འདི་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་བསམ་པས། དེ་ཁོ་སེམས་གཏིང་ནས་ཁོ་ག་རེ་ཟེར་དགོས་རེད། ང་རང་ཚོ་མ་སོང་ན་ངེས་ཤེས་རུ་འདྲོངས་བྱས། ཨ་ནི་དེ་ལ་ཡང་སེམས་ཤུགས་རུ་སྐྱེས་པ་འདུག་ཟེར། ལགས་སོ། དེ་ནས་ད་འབྲུག་པ་བཀའ་བརྒྱུད་ལ་མཚོན་པ་ཡིན་ན་ད་དངོས་གནས་ལོ་800ཐམ་པ་གི་ལོ་རྒྱུས་ཡོད་དེ་འདྲ་ཡོད་པས། ད་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་ནང་གི་དེ་ཆོས་བརྒྱུད་གལ་ཆེན་པོ་ཅིག་རེད། རིན་པོ་ཆེ་ད་བཀའ་བརྒྱུད་པ་ལ་ཨ་ནི་ཆེ་བཞི་ཆུང་བརྒྱད་ཟེར་བའི་ཅིག་དེ་འདྲ་བགྲང་སྲོལ་ཡོད་པའི་ནང་གི་འབྲུག་པ་བཀའ་བརྒྱུད་པ་ཆེ་བཞི་ཆུང་བརྒྱད་ཀྱི་ནང་གང་ལ་བརྩི་དགོས་ཀྱི་རེད། དེ་ནས་འབྲུག་པ་བཀའ་བརྒྱུད་པ་དེ་ཐོག་མ་སུས་སྲོལ་བཏོད་པ་རེད། དེ་འབྲུག་པ་ཟེར་ཡ་དེ་ག་རེ་བྱས་ནས་ཐོགས་པ་རེད། ཆེ་བཞི་ཆུང་བརྒྱད་ཟེར་མཁན་དེ་སྤྱིར་བཏང་ང་རང་ཚོའི་སྤྱིར་བཏང་གི་ཆོས་སྐད་ནང་ལ་ཡོད་མ་རེད། འདི་ཡང་ཆོས་འབྱུང་གཅིག་གི་ནང་ལ་ད་ཡང་ད་ལྟ་ཀོང་སྤྲུལ་རིན་པོ་ཆེ། ད་དེ་དང་པོ་ཀོང་སྤྲུལ་རིན་པོ་ཆེ་དང་དང་པོ་ཀོང་རྒན། ཀོང་རྒན་བཞུགས་རེད། ད་ང་རང་ཚོ་ཡིན་ན་འོ་ད་ཀོང་རྒན་མ་གི་ཁོ་རང་ཆོས་འབྱུང་ཅིག་ཡོད་རེད། དེའི་ནང་དེ་ལ་ཆེ་བཞི་ཆུང་བརྒྱད་ཟེར་ཅིག་ཁོ་རང་ཚོས་ཁོ་རང་གིས་དེ་འདྲ་ཞིག་གསུངས་བཞག་མ་གཏོགས། ད་དེ་དཔེ་མཁས་པའི་དབང་པོ་སོང་ཙང་ཨ་ནི་ཁོ་རང་གིས་གསུངས་པ་དེ་ལ་ཡ་ད་ཚང་མས་ཆ་འཇོག་རུབ་བྱས་བྱས་ནས་དེ་འདྲའི་ཟེར་སྒྲོས་འདྲ་པོ་ཅིག་ཆགས་པ་རེད། མི་ཤེས། གཞན་སྤྱིར་བཏང་བྱས་པ་ཡིན་ན་དེ་ལ་ཡ་ཆེ་བརྒྱད་ཆུང་བརྒྱད་ཟེར། ཆེ་བཞི་ཆུང་བརྒྱད་ཡིན་ན་དེ་སྐད་ཆ་དེ་ཁྱོན་ནས་ཆོས་འབྱུང་གཅིག་ལ་བལྟས་ནས་ཡོད་མ་རེད། ཆོས་འབྱུང་ཁུངས་དག་ག་འདྲ་ཅིག་ལ་བལྟས་པ་ཡིན་ནའི་ཡོད་མ་རེད། དེ་འདྲ་ཡིན་དུས་ཞེ་དྲག་ཞེ་དྲག་གི་ངས་དམིགས་བསལ་ཞུ་ཤེས་ཀྱི་མེད་དེ། ད་ཡིན་ནའི་འབྲུག་པ་བཀའ་བརྒྱུད་ཟེར་མཁན་འདི་ད་ང་རང་ཚོ་སྤྱིར་བཏང་བྱས་པ་ཡིན་ན་མར་པ་བཀའ་བརྒྱུད་ཀྱི་ཁོངས་ལ་ཡང་གཏོགས་ཀྱི་ཡོད་རེད། ག་རེ་ཟེར་ན་མར་པ་ནས་མར་ཡོང་བ་རེད། ད་ག་ནང་བཞིན་གྱི་དེ་ནི་དྭགས་པོ་བཀའ་བརྒྱུད་ཀྱི་ཁོངས་ལ་ཡང་གཏོགས་ཀྱི་ཡོད་རེད། དྭགས་པོ་རིན་པོ་ཆེ་ནས་མར་ཡོང་བརྒྱུད་པ་རེད། ད་ག་ནང་བཞིན་གྱི་གླིང་རས་བཀའ་བརྒྱུད་ཀྱི་ཁོངས་སུ་གཏོགས་པ་རེད། ག་རེ་ཟེར་ན་གླིང་རས་ནས་བརྒྱུད་པ་རེད། ད་དེ་འདྲའི་རུ་བྱས་བྱས་ནས་ད་བརྒྱུད་པ་འདྲ་པོ་བྱས་བྱས་དེ་མིང་ག་རེ་བཏགས་ན་ཡང་མ་འགྲིག་པ་ག་ཡང་མེད་པ་རེད། གང་ལྟར་ཅིག་དཔེ་ཆུ་མགོ་འདྲ་པོ་མ་སོང་ན་ཆུ་ཚང་མ་ལོ་འདུས་ནས་དཔེ་བྱིན་རླབས་གཅིག་གྱུར་འདྲ་པོ་བྱས་བྱས་འདུག་སེ་ཅིག་བྱུང་བ་ཤ་སྟག་བྱུང་བ་རེད། དེ་ལྟར་འབྲུག་པ་བཀའ་བརྒྱུད་ཟེར་མཁན་གྱི་སྤྱིར་བཏང་མཚན་རུ་དེ་མིང་ག་ནས་ཐོབ་པ་རེད་ཟེར་ན། ད་ང་རང་ཚོའི་དོན་བརྒྱུད་དཔལ་ལྡན་འབྲུག་པའི་ད་བསྟན་པའི་དབུ་བརྙེས་མཁན་དེ་འགྲོ་མགོན་གཙང་པ་རྒྱ་རས་ཞུ་མཁན་དེ་རེད། ད་གིན་བཀའ་མོལ་བྱུང་བ་ནང་བཞིན་རེད། འགྲོ་མགོན་གཙང་པ་རྒྱ་རས་ཞུ་མཁན་འདི་ད་ང་རང་ཚོའི་ག་རེ་ཟེར་དགོས་རེད། འཇམ་དཔལ་རྩ་རྒྱུད་ཀྱི་ལུང་ནས་ཟིན་པའི་ང་ནི་མྱ་ངན་འདས་གྱུར་ནས་ ལོ་ནི་སྟོང་ཕྲག་གསུམ་འདས་ཚེ། བསོད་ནམས་སྙིང་པོ་འདི་ཉིད་ནི། འཆི་མེད་དུས་སུ་གྱུར་པའི་ཚེ། དེ་ནི་ཁ་བ་ཅན་ལྗོངས་འཇིག་རྟེན་དུ། ཧ་ཤང་རིགས་ལས་རབ་བྱུང་བའི། དེ་ནི་དགེ་སློང་ཡེ་ཤེས་རྡོ་རྗེ་ཡི། མིང་ཅན་དག་ཏུ་གྱུར་ནས་ནི་ཟེར། ད་དགེ་སློང་ཡེ་ཤེས་རྡོ་རྗེ་ཟེར་མཁན་དེ་གི་མཚན། མཚན་དགེ་སློང་ཡེ་ཤེས་རྡོ་རྗེ་ཟེར་མཁན་དེ་ད་འགྲོ་མགོན་གཙང་པ་རྒྱ་རས་ཡེ་ཤེས་རྡོ་རྗེ་ཞུ་གི་ཡོད་རེད། འཇིག་རྟེན་འདི་ལ་ཡིད་བྱུང་ནས། སྙིང་པོའི་དོན་རྣམས་ལྷུར་བླངས་ཏེ། སྐྱེ་བོ་སྨིན་གྲོལ་ཉིད་ལ་འགོད། དེ་ནི་མཐའ་གཉིས་བྲལ་བའི་དོན་ལ་བཟུང་། ང་ཡི་བསྟན་པ་རྒྱས་པར་བྱས་ཟེར་བྱས་འོ་འདུག་སེ་ངས་འདི་དེ་ཐོ་རྒྱབ་བྱས་ཡོད། འོ་འདུག་སེ་བྱས་ཏེ་ཁོང་གིས་དཔེ་འཇམ་དཔལ་རྩ་རྒྱུད་ཀྱི་ལུང་ནས་ཟིན་པའི་སྐྱེས་བུ་དམ་པ་རེད། ཁོང་དཔེ་ད་སྐུ་ཚེ་སྨད་སྐུ་ཚེ་སྟོད་ལ་ཡ་ད་དཔེ་སྒོམ་རྒྱབ་བྱས་ད་གང་ལྟར་ཡང་ཉིད་རི་ཁྲོད་ལ་བཞུགས་བྱས་བྲག་ཕུག་ནང་བཞུགས་བྱས་འདུག་སེ་ན་སྐུ་ཚེ་སྨད་ལ་ཡ་བླ་མ་དང་ལྷ་དང་མཁའ་འགྲོ་ལུང་བསྟན་ཕེབས་བྱས་ད་འདུག་སེ་བྱས་ཨ་ནི་ཅིག་ད་གདན་ས་ཅིག་བཞེངས་དགོས་ཀྱི་ཟེར་བྱས་གདན་ས་དེ་བཞེངས་ས་དེ་བཙལ་བ་གནང་དུས་ཙམ་པ་ད་ལྟ་ལྷ་ས་དེ་ཚོ་ཚང་མས་ཧ་གོ་གི་ཡོད་རེད། གནམ་ཟེར་དེ། ས་ཆ་དེ་གནམ་ཟེར་གྱི་ཡོད་རེད། འབྲུག་ལ་ཡ་གནམ་མ་བུ་དགུ་རེད་ཟེར་ཙང་འབྲུག་མ་བུ་དགུ་གནམ་ལ་ཡ་འཕུར་ས་དེ་སོང་ཙང་དེ་གནམ་གནམ་ཟེར་གྱི་ཡོད་རེད། ད་ལྟ་ལྷ་ས་ཚང་མས་ད་ཐུག་ཁྱེད་འབྲུག་པ་བཀའ་བརྒྱུད་རྒྱུད་མེད་ནའི་ཁོ་གནམ་ཟེར་མཁན་དེ་ཧ་གོ་གི་ཡོད་རེད་ཚང་མས། འོ་ད་དེ་འབྲུག་མ་བུ་དགུ་གནམ་ལ་འཕུར་ས་སོང་ཙང་གནམ་ཟེར་གྱི་ཡོད་རེད། ད་དེ་ལ་ཡ་དཔེ་ཆའི་ནང་ལ་ཡ་གནམ་འབྲུག་ཟེར་གྱི་རེད། འོ་ད་དེ་ནི་པའི་གདན་ས་དེ་བསྐྱོན་པ་གནང་དུས་ཙམ་པ་ད་གདན་ས་དེ་བསྐྱོན་པ་གནང་སའི་ས་ཆ་བཙལ་ག་ཕེབས་དུས་ཙམ་པ་ཨ་ནི་བས་དེ་འགྲོ་མགོན་གཙང་པ་རྒྱ་རས་ཀྱི་ཁོ་རང་ཚོ་ད་དཔོན་སློབ་ཚང་མ་ལོག་གིས་འབྲུག་མ་བུ་དགུ་པའི་སའི་ཐོག་ལ་ཉལ་བྱས་བསྡད་ཡོད་པ་གཟིགས་འདུག་ག་གཟིགས་ནས་ཨ་ནི་བས་ཕེབས་པ་དང་ལམ་སང་འབྲུག་མ་བུ་དགུ་དེ་ཡ་གནམ་ལ་ཡ་འཕུར་བྱས་དེ་ནི་འབྲུག་སྐད་ལྡིར་བ་རེད། ད་དེ་དཔེ་ཆའི་ནང་དུ་གསལ་པོ་ཡོད་རེད། ལོ་རྒྱུས་ནང་ལ་ཡོད་རེད། ཆོས་འབྱུང་ནང་ལ། ད་དེ་ནས་ཟིན་ཏེ་ཨ་ནི་མི་ཚང་མ་ལོག་གི་ད་དཔེ་ཧ་ཅང་ཡ་མཚན་འདྲ་པོ་ཅིག་དང་ཁྱད་མཚར་འདྲ་པོ་ཅིག་བརྩིས་བྱས་ད་ཡ་མཚན་པོ་དང་ངོ་མཚར་ཆེན་པོ་རེད་ཟེར་བྱས་ཨ་ནི་འགྲོ་མགོན་གཙང་པ་རྒྱ་རས་ཁོ་རང་གིས་ད་ངའི་ཆོས་བརྒྱུད་དེ་ལ་འབྲུག་པ་ཟེར་བྱས་ཆོས་བརྒྱུད་དེ་ལ་འབྲུག་པ་ཆོས་བརྒྱུད་ཟེར་བྱས་འབྲུག་པ་ཟེར་བཏགས་ཀྱི་ཡིན། ཨ་ནི་ང་རང་ཚོའི་དཔེ་ཆོས་བརྒྱུད་འཛིན་པའི་ཉམས་ལེན་བྱེད་མཁན་དང་ཅིག་བསྟན་འཛིན་གྱི་སྐྱེས་བུ་སུ་ཡོད་ན་དེ་ག་དེ་ཚང་མ་ལོག་ལ་འབྲུག་ཟེར་ཡ་དང་འབྲུག་པ་ཟེར་ཡ་དེ་ཐོགས་དགོས་ཀྱི་འདུག་ཟེར་བྱས་ནས་གསུངས། ཨ་ནི་གསུངས་པ་ནང་བཞིན་གྱི་མི་མང་ཚང་མ་ལོག་ཡིན་ནའི་ད་འབྲུག་པ་ཟེར་ཡ་དེ་ཕར་དར་ཁྱབ་འདྲ་པོ་ཞིག་མིང་འདྲ་པོ་དེ་ད་དེ་འདྲའི་ཞིག་བྱས་ནས་ཡོང་། ད་ཨ་མདའ་ཡིན་ནའི་ང་ལ་ཡ་འབྲུག་པ་ཟེར་བྱས་ཟེར་ཡ་ད། དེ་ནི་དེ་ག་ནང་བཞིན་གྱི་བྷུ་ཊཱན་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་འབྲུག་ཡུལ་ཟེར་བྱས་ཟེར་གྱི་འདུག་བ། དེ་ཡ་དེ་པའི་དོན་བརྒྱུད་དཔལ་ལྡན་འབྲུག་པའི་ཆོས་བརྒྱུད་དེ་ད་ཁོ་རང་ཚོ་རྒྱལ་ཁབ་གཞུང་གི་ཁོ་རང་ངོས་འཛིན་ཡོད་པའི་ངོས་ལེན་ཡོད་པའི་ཆོས་བརྒྱུད་སོང་ཙང་དེ་ཆོས་བརྒྱུད་དེ་པའི་རྒྱལ་ཁབ་ལ་ཐོག་ནས་འབྲུག་པ་འབྲུག་ཡུལ་ཟེར་བྱས་མིང་ཐོགས་ཡ་དེ་འདུག་སོང་རེད། ད་ལྟ་རིན་པོ་ཆེ་གིས་འཇམ་དཔལ་རྩ་རྒྱུད་ཀྱི་ལུང་དྲངས་པའི་སྐབས་དེ་ཅིག་ཧ་ཤང་གི་རིགས་ཟེར་ཏེ་དེ་ཅིག་ད་ལྟ་ཐོན་སོང་། དེ་ནས་ལོ་རྒྱུས་ཁག་ཅིག་གི་ནང་ན་འགྲོ་མགོན་གཙང་པ་རྒྱ་རས་ཀྱི་ཡབ་མེས་གོང་མ་གི་རྒྱུད་པ་དེ་རྒྱ་གི་རིགས་རེད་ཟེར། དེ་འདྲ་ཅིག་དེ་དངོས་གནས་རེད། དེ་རེད་འདུག་ཡིན་པ་འདྲ་རེད་འདུག་དེ་ཁོ་རང་ལུང་གི་ནང་ལ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འཇམ་དཔལ་རྩ་རྒྱུད་ནང་ལ་གསུངས་འདུག་བ། ཧ་ཤང་གི་རིགས་ལས་ཟེར་དུས་ད་ཧ་ཤང་གི་རིགས་གསུང་ཡ་དེ་ག་འདྲའི་ཡིན་འགྲོ་ཞིབ་ཆ་ཞེ་དྲག་ངས་ཤེས་ཀྱི་མེད་དེ་ད་རྒྱ་རིགས་ཅིག་ཡིན་པ་ཐག་ཆོད་པ་རེད། གང་ལྟར་དེ། ཡིག་ཆ་ཁག་ཅིག་གི་ནང་འདི་ཅིག་ཐོན་གྱི་འདུག་རྒྱ་བཟའ་ཀོང་ཇོ་བོད་ལ་གདན་འདྲེན་ཞུ་བའི་སྐབས་དེ། འོ་དེ། ཇོ་བོ་ཤཱཀྱ་མུ་ནེ་ད་ཤིང་རྟ་ནང་བོད་ལ་གདན་འདྲེན་ཞུས་ཏེ་ཤིང་རྟ་དྲུད་མཁན་གྱི་མི་གཉིས་ཀྱི་ནང་གི་གཅིག་དེ། ཨ་ནི་དེ་གི་རྒྱུད་པ་དེ་ནས་ཨ་ནི་འགྲོ་མགོན་གཙང་པ་རྒྱ་རས་རྒྱུད་པ་དེ་དེ་རེད། དེ་ག་རང་རེད། དེ། ཟེར་གྱི་འདུག་ད་དེ་ཡིན་ཐག་ཆོད་རེད། རྟོག་བཟོ་ར་དེ་འདྲ་གི་ཡིན། དེ་ག་གེ་མིན་དེ་རྟོག་བཟོ་རེད་མི་འདུག་དཔེ་ཆ་ནང་ལ་རང་ཡིན་འདུག་ད་དེ་འདྲའི་ཅིག་རེད་ཤག་མི་ཤེས། དེ་མང་པོས་ཅིག་ཕར་ཁུངས་འདྲ་པོ་བྱས་བྱས་ཧ་ཤང་དང་དེ་འདྲའི་ཞེ་དྲག་ཞེ་དྲག་གཏུག་ཤེས་ཀྱི་མེད། ཡིན་ནའི་ད་དེ་འདྲའི་གི་ཐོག་ད་ལྟ་གསུངས་པ་ནང་བཞིན་རེད་ཤག་སྐད་ཆ་དེ་ག་རང་རེད་འདུག་ད་དེ་འདྲའི་ཡིན་ཙང་ཁོ་རང་མིང་ཁོ་རང་རང་ལ་རྒྱ་རས། གཙང་པ་རྒྱ་རས་ཟེར་བྱས་ནས་ཨ་ནི་ག་རེ་ཟ། རིགས་དང་ན་བཟའི་མཚན་ཅན་གྱི་ནི་རིགས་དང་ན་བཟའི་མཚན་ཅན་གྱི་གསུངས་འདུག་བ། མཚན་ཅན་ཟེར་ཏེ་མིང་དེ་ལ་རིགས་ཀྱི་མཚན་ཅན་ཟེར། རིགས་དེ་རྒྱ་རིགས་སོང་ཙང་རྒྱ། ཨ་ནི་ན་བཟའ་དེ་རས་གོས་མཆོད་མཁན་སོང་ཙང་རས་བྱས་ནས་རྒྱ་རས། གཙང་པ་ཟེར་ད་སྐྱེ་ཡུལ་དེ་ཕ་ཡུལ་དེ་གཙང་པ་ཡིན་པ་འདྲ། བྱས་ཙང་གཙང་པ། གཙང་པ་རྒྱ་རས་ཞེས་བྱ་བ་འདུག་ཟེར་ཐོགས་ཀྱི་རེད་ཞེས་བྱས་པའི་སངས་རྒྱས་བཅོམ་ལྡན་འདས་རང་གི་ལུང་ནང་ལ་ཟེར་འདྲ་གསུངས་འདུག་བ། ལགས་སོ། དེ་ནས་རིན་པོ་ཆེ་ད་ང་ཚོ་དཔེ་ཆ་ར་དེ་འདྲ་ནང་བལྟས་ཡོང་དུས་དཔེ་ལྟ་སྔ་མ་བོད་ལ་འབྲུག་པ་བཀའ་བརྒྱུད་པ་དར་དང་མ་དར། མི་ཆེན་འབྲུག་པ་དང་འབྲུག་ཆེན་དྲང་པོ། དྲང་ཆེན་དཔེ་ལྟ་གྲུབ་ཐོབ་ཟེར་དེ་འདྲ་དཔེ་ལྟ་ཞེ་པོ་ཅིག་དར་ཡོད་ས་རེད། ད་སྐབས་དེ་དུས་ཅིག་འབྲུག་པ་བཀའ་བརྒྱུད་པའི་ནང་ནས་ཅིག་ད་ང་རང་ཧ་གོ་བའི་དཔེར་ན་ཆ་བཞག་པ་ན་དཔེ་ལྟ་བོད་མཁས་པ་མི་ཕམ་དགེ་ལེགས་རྣམ་རྒྱལ་སོགས་དེ་འདྲ་བའི་དཔེ་ལྟ་མཁས་པ་མང་པོ་ཅིག་ཡོད་རེད། ཅིག་ད་མཁས་པ་ད་ལྟ་བར་དུ་ད་དངོས་གནས་དྲང་གནས་དཔེ་ལྟ་ད་བོད་ཡོངས་རྫོགས་ཀྱི་དཔེ་ལྟ་ད་ཚད་འཛིན་ས་དེ་འདྲ་འབྲུག་པ་བཀའ་བརྒྱུད་ནང་མཁས་པ་དེ་སུ་སུ་ད། ད་ད་ལྟ་ཚང་མ་གསུང་ཡ་དེ་རེད། བོད་མཁས་པ་དགེ་ལེགས་རྣམ་རྒྱལ་ད་ཞེ་པོ་ཅིག་ད་མ་གཞི་སྙན་ངག་གཙོ་བོ་འདྲ་པོ་སྙན་ངག་ཡིན་པ་འདྲ། རིག་གནས་ཀྱི་ནང་ནས་སྙན་ངག་དེ་ཡང་གཞུང་གི་ནང་ནས་ད་ཚད་མ་དང་དེ་འདྲས་ལ་དཔེ་ཞེ་པོ་ཅིག་མཆོག་ཏུ་གྱུར་པ་ཡིན་ཟེར་ཅེས་གསུང་གི་ཡོད་རེད། ད་ཁོ་རང་ཚོ་གིས་ད་རྩ་བའི་བླ་མ་ཟེར་ནས་མི་འདུག་མཁན་པོ་འདྲ་པོ་ད་དགེ་བའི་བཤེས་གཉེན་ཡོད་དེ་མེད་དེ་འདྲ་པོ་དེ་ཡར་གཏུགས་ཡོང་ན་ཨ་ནི་ཀུན་མཁྱེན་ ཀུན་མཁྱེན་པད་མ་དཀར་པོ། འབྲུག་པ་པད་མ་དཀར་པོ་ཟེར་གི་རེད། ད་འབྲུག་པ་ཟེར་ད་དེ་སྐུ་ཕྲེང་བཞི་པ་དེ་རེད། དེ་བྱེད་དུས་ད་དེ་དཔེ་མི་སྲིད་ཀྱི་མཁས་པ་མཚན་ལྡན་ཞེ་པོ་ཅིག་བྱུང་བའི་དེ་རེད། ད་དེ་ནས་མར་བྱས་པའི་ད་སྐུ་ཕྲེང་ད་ལྟ་གཞུང་འབྲུག་གི་དཔག་བསམ་དབང་པོ་ཟེར་བྱས་ད་དེ་ཀུན་མཁྱེན་པད་མ་དཀར་པོའི་ད་སྐུ་ཕྲེང་དེ་རེད། སྐུ་ཕྲེང་ལྔ་པ་དེ་རེད། དེ་མཁས་པ་ཆེན་པོ་ཞེ་པོ་ཅིག་བྱུང་བའི་སྐད་ཆ་རེད། ད་ལྷག་པར་དུ་དེ་སྐུ་ཕྲེང་དྲུག་པ་དེ། ཨ་ནི་དཔེ་མི་སྲིད་ཀྱི་མཁས་པ་ཆེན་པོ་ཞིག་བྱུང་བས། ཨ་ནི་དཔེ་དེ་གྲྭ་ས་སེ་འབྲས་དགའ་གསུམ་གྱི་ནས་དཔེ་ཞྭ་ལམ་བཏིང་བྱས་བྱས་འདུག་སེ་བྱས་ནས། ཨ་ནི་དཔེ་དེ་དཔེ་མཁས་པ་རྩེར་སོན་གྱི་ཞྭ་ལམ་ཐོབ་པའི་འདུག་སེ་བྱུང་བ་རེད་ཟེར་བྱས་ནས་གསུང་ཡག་འདུག་ཡིན་ནའི་ད་ཅིག་མཁས་པའི་མཛད་སྒོ་འདྲ་པོ་ཞེ་པོ་ཞེ་པོ་ཅིག་བསྐྱངས་པའི་ལོ་རྒྱུས་ཞེ་པོ་ཞིག་མི་འདུག་ཡང་དྲུག་པ་དེ་ཅིག་ཐུགས་ཉམ་ཆུང་ཅིག་བཞུགས་མཁན་འདྲ་པོ་ཅིག་བྱུང་བ་འདྲ། ལྷག་པར་དུ་ཅིག་ལ་དྭགས་དེ་བ་ཅིག་ཕེབས་བྱས་འགྲོ་དོན་འདྲ་པོ་ཡག་པོ་བྱུང་། ད་ག་ནང་བཞིན་གྱི་ཅིག་སྐུ་མདུན་གྱི་ཐུགས་མཉེས་པོ་དང་དེ་དུས་རྒྱལ་བའི་ཐུགས་མཉེས་པོ་དང་འདུག་སེ་ཅིག་བོད་གཞུང་དང་ཐུགས་མཉེས་པོ་གནང་པ་དང་། དེ་ནས་ཅིག་ཕར་ཚུར་སྲིད་དོན་གྱི་ཐོག་ནས་ཡིན་ནའི་ཕྱག་ལས་འདྲ་པོ་དང་ཞབས་ཏོག་ཏོག་ཙམ་ཞུས་པའི་ལོ་རྒྱུས་འདྲ་པོ་དེ་འདྲའི་ཏོག་ཙམ་འདུག་མ་གཏོགས་མཁས་པའི་ཐོག་ནས་རྩོམ་སྒྲིག་འདྲ་པོ་དེ་འདྲ་དང་ཅིག་དངོས་གནས་དྲང་གནས་བསྟན་བཅོས་འདྲ་པོ་དེ་འདྲ་ཞེ་དྲག་ཞེ་དྲག་མཇལ་ཡ་ཡོད་མ་རེད། ལགས་སོ། དེ་ནས་རིན་པོ་ཆེ། རིན་པོ་ཆེ་ག་པར་ཕེབས་པ་ན་དབུ་ཞྭ་དེ་ག་དུས་ན་བསྣམས་ཕེབས་ཀྱི་འདུག་འདི་རིན་པོ་ཆེ་རང་གི་ཅིག་ད་བདེ་པོ་ཡོད་ཙང་དེ་འདྲ་འདྲ་ཅིག་གསར་བཟོ་གནང་བ་རེད་པས། ཅིག་ཡང་འབྲུག་པ་བཀའ་བརྒྱུད་པའི་ཅིག་ལ་སྐུ་ཕྲེང་གོང་མ་རྣམས་དང་འབྲེལ་བ་ཡོད་པའི་ཡང་སྲོལ་རྒྱུན་དེ་འདྲ་གི་དབུ་ཞྭ་ཅིག་རེད། རེད་རེད། འདི་ཡི་དགོངས་དག་འདི་རང་ང་ཚོ་བཀའ་མོལ་བྱུང་། ད་ང་རང་ཚོ་རིག་གཞུང་ཟེར་མཁན་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ལྷག་པར་དུ་ད་ང་རང་ཚོ་བོད་མི་ཡིན་པའི་ཆ་ནས་བོད་ཀྱི་ད་རིག་གཞུང་ག་རེ་ཡོད་ནའི་རིག་གཞུང་དེ་གས་དེ་རྩ་བརླག་མ་ཕྱིན་པ་ཅིག་ད་ཅིག་དེ་ཚོ་གལ་ཆེན་པོ་དང་གཅེས་སྤྲས་བྱེད་དགོས་ཡ་ཅིག་དེ་རིག་གཞུང་དེ་དང་ཆོས་གཉིས་དེ་ག་དུས་ཡིན་ནའི་ག་རེ་ཟེར་དགོས་རེད། ཕར་ཚུར་འབྲེལ་བ་ཡོད་བསྡད་མཁན་ཅིག་ཡིན་གཅིག་མིན་གཅིག་ཆགས་ཀྱི་འདུག་ད་ལྟ་ངས་བཀའ་མོལ་བྱུང་། ཁོ་ཚོ་མཉམ་པོ་ཁོ་རང་ཚོ་ཁ་ཤས་དང་མཉམ་པོ་བཀའ་མོལ་བྱུང་། ད་དེ་འདྲའི་གི་སྐད་ཆ་དེའི་ཐོག་ནས་སྐད་ཆ་བྱས་ཡོང་ན། ད་དཔེར་ན་ངའི་ཞྭ་མོ་འདྲ་པོ་ཅིག་ཆ་བཞག་པ་ཡིན་ན། འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཨ་མདའ་ཞུ་ཡ་དེ་གཙང་པ་རྒྱ་རས་པ་ཞུ་མཁན་དེ། ཨ་ནི་ཁོང་པས་རི་ཁྲོད་ལ་ཡ་ད་རྩེ་གཅིག་ཏུ་སྒོམ་སྒྲུབ་ཉམས་ལེན་གནང་དུས་ཙམ་པ། ཨ་ནི་ཅིག་ད་དེ་དུས་ཙམ་པ་ཁ་བ་དང་དེ་ཚོའི་ནང་ལ་ཕར་ཚུར་ཕེབས་ཡ་དང་འགྲུལ་བཞུད་གནང་ཡ་ལ་ཡ་དེ་སྐུ་ཐང་མཉེས་པོ་ཡོད་ཙང་མཁའ་འགྲོ་མ་གི་མཁའ་འགྲོ་མ་སྐུ་དངོས་པའི་ཞལ་གྱིས་གཟིགས་ནས། ཨ་ནི་མཁའ་འགྲོ་མ་གི་ཞབས་ལྷམ་ཡིན་ཟེར་བྱས་ནས་གསོལ་རས་གནང་འདུག་ཨ། དེ་མཁའ་འགྲོ་མའི་ཞབས་ལྷམ་ཡིན་ཅེས་གསོལ་རས་གནང་དུས་ཙམ་པ་ཞབས་ལ་ཡ་བསྣམས་ཡ་ཞབས་ལྷམ་ཡིན་ཞེས་ཅིག་ཏུ་འདུག་ཟེར་དུས། ཨ་ཙི་འདི་མཁའ་འགྲོ་མ་གིས་གནང་བ་རེད། མཁའ་འགྲོ་མ་ཟེར་ཡ་དེ་ནི་རྩ་བའི་བླ་མ་དང་གཉིས་སུ་མ་མཆིས་པ་དེ་འདྲ་རེད། དེ་ངའི་རྐང་པ་ལ་གོན་ཡ་ཅན་འདི་གོན་ན་འདི་དཔེ་ཁྱོན་ནས་རུང་ཡ་མི་འདུག་ད་འདི་དཔེ་མགོ་ཡི་གྲང་མོ་ཡི་འདུག་གསུང་ཡ་ཅིག་འདུག་བྱས་དུས་གནམ་གྲང་མོ་དང་འདུག་བྱས་ཙང་ད་འདི་མགོ་ལ་གོན་ན་བྱིན་རླབས་དང་ཚན་ཁ་བསམ་གྱིས་མི་ཁྱབ་པ་ཆེན་པོ་རེད་ཤག་ཟེར་བྱས་དབུ་ལ་བསྣམས་ནས། ཨ་ནི་དབུ་ལ་ཡར་བསྣམས་བྱས་བྱས་བཞུགས་ནས། ཨ་ནི་དེ་ནས་ད་རྟེན་འབྲེལ་ཞྭ་མོ་ཟེར་བྱས་བྱས། ད་དེ་རྟེན་འབྲེལ་ཞྭ་མོ་ཟེར་བྱས། ཨ་ནི་རྟེན་འབྲེལ་དེ་ག་རེ་བྱས་གསུང་བ་ཡིན་ན། ད་དཔེ་ཆོས་ཐམས་ཅད་ཆོས་ཚང་མ་ལོ་རྟེན་ཅིང་འབྲེལ་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་གསུང་ཡ་དེ་རེད། རྟེན་འབྲེལ་དེ་ད་དཔེ་ཆོས་ཚང་མ་ལོ་གི་རྩ་བ་རུ་དེ་དེ་རེད་ཤག་དེ་ཡིན་ཙང་ད་དེ་ལ་ཡང་རྟེན་འབྲེལ་ཞྭ་མོ་ཟེར་བྱས་ནས། མིང་བཏགས་པ་ཡིན་ཟེར་བྱས། རྟེན་འབྲེལ་ཞྭ་མོ་ཟེར་བྱས་མིང་བཏགས། ཨ་ནི་ཞྭ་ཁྲིད་ཟེར་བྱས་ནས་དཔེ་ཁྲིད་ཅིག་དང་དཔེ་བསྟན་བཅོས་ཁོ་རང་རྩོམ་ནས་ཡོད་རེད། ཞྭ་མོ་དེ་གི་གྲུབ་སྟངས། འཚེམ་སྟངས། བྲལ་སྟངས་ཚང་མ་ལོག་འགྲོ་སྟངས་ཆ་ཚང་གསུངས་ནས་ཡོད་རེད་མ་གཏོགས། ང་ཚོ་འདྲ་པོའི་གསར་བཟོ་བྱས་བྱས་བཟོ་ཡ་ཁྱོན་ནས་ཡོད་མ་རེད། སྤྱིར་བཏང་དྲང་པོ་ཞུས་པ་ཡིན་ན་ཞྭ་མོ་ད་ཁོ་ད་རེས་ཁ་སང་ཀའུ་བོའི་ཞྭ་མོ་འདི་གོན་ན་ཡག་ཤོས་འདུག་ག་ངའི་སྔ་མ་ཀའུ་བོའི་ཞྭ་མོ་རང་གོན་གྱི་ཡོད་ཙང་། ད་ཆ་འདི་ཞེ་དྲག་ཞེ་དྲག་སྤུ་གུ་སོང་ཙང་ཀའུ་བོའི་ཞྭ་མོ་རུ་གོན། ཨོ་མོ་སུ་ཞྭ་མོ་རུ་གོན་ཅིག་གང་བྱུང་མང་བྱུང་གོན་ཡ་དེ་དགའ་པོ་ཡོད། ད་གང་ཡིན་ན་གང་བྱུང་མང་བྱུང་བྱས་ཏེ་དེང་སང་དགའ་གི་རེད་བ་མི་ཚང་མས། ཡིན་ནའི་ད་ང་རང་ཚོ་ཅིག་ཐོབ་ཐང་འདྲ་པོ་དེ་ཡག་པོ་ཞིག་བསམ་བློ་བཏང་དུས་ཙམ་པ་ཞྭ་མོ་ཅིག་དངོས་གནས་དྲང་གནས་ཀྱི་རང་རང་སོ་སོའི་གི་རིག་གཞུང་དང་མཐུན་པ། རིང་ལུགས་དང་མཐུན་པ། དེ་ག་ནང་བཞིན་གྱི་བསྟན་པའི་བདག་པོ་སྟོན་པ་ཤཱཀྱ་ཐུབ་པ་རེད། ང་རང་ཚོའི་དོན་བརྒྱུད་དཔལ་ལྡན་འབྲུག་པའི་བསྟན་པའི་བདག་པོ་སུ་རེད་ཟེར་ན་འགྲོ་བའི་མགོན་པོ་གཙང་པ་རྒྱ་རས་རེད། ཁོང་གིས་ཨ་ནི་དཔེ་དེ་ཞྭ་མོ་འདི་མགོ་ལ་གོན་དགོས་ཀྱི་ཡོད། མགོ་ལ་གོན་པ་ཡིན་ན་ངན་སོང་མེད། ཞེས་བྱས་ནས་དཔེ་བསྟན་བཅོས་ནང་ལ་དཔེ་གསལ་པོ་བྱས་གསུངས་ཤག་ད་དེ་ང་ཚོ་ལ་གོན་དགོས་ཡ་དེ་ང་ཚོ་ལ་དཔེ་ལས་འགན་རབ་དེ་ང་ཚོ་ལ་སླེབས་ཤག་དེ་བྱེད་དུས་གོན་དགོས་ཀྱི་འདུག་ཟེར་བྱས་ང་རའི་ཚོད་ཀྱིས་གོན་བསྡད་པ་རེད། ལགས་སོ། ད་དེ་ནས་ཅིག་བཙན་བྱོལ་སྤྱི་ཚོགས་ནང་ད་ད་ལྟ་ཅིག་སྤྱིར་བཏང་འབྲུག་པ་བཀའ་བརྒྱུད་པའི་ཅིག་ཆོས་བརྒྱུད་འཛིན་པ་དེ་དགོན་སྡེ་ཁག་ཡིན་ན་རེད། ད་གྲྭ་པའི་བསླབ་པ་སློབ་གཉེར་ཡིན་ན་རེད། ཅིག་ད་སྒྲུབ་སྡེ་དེ་འདྲ་ཡིན་ན་རྩ་བའི་ཆ་ནས་ཅིག་ད་བོད་ཕྱི་ལོགས་ལ་འབྲུག་པ་བཀའ་བརྒྱུད་པའི་ད་ལྟའི་གནས་སྟངས་དེ་ག་འདྲ་ར་ཅིག་ཡོད་རེད། ད་ལྟ་ང་རང་ཚོའི་ད་བོད་ཕྱི་ལོགས་ལ་ད་ང་རང་ཚོའི་ད་འབྲུག་པ་བཀའ་བརྒྱུད་ཀྱི་གནས་སྟངས་ད་ལྟ་ཡག་པོ་རེད། ཡག་པོ་རེད་ཟེར་དགོས་རེད་པ། ད་སྤྱིར་བཏང་འགྲིག་ཐག་ཆོད་རེད། ད་ང་རང་ཚོ་སྔོན་མ་བླ་མ་གོང་མ་རྣམ་པའི་ཐུགས་རྗེ་བཀའ་དྲིན་རེད། ད་ལྟ་གསུངས་པ་ནང་བཞིན་རེད། མི་ཤེས་འབྲུག་པ་འབྲུག་ཤེས་སྤྲང་པོ་སྤྲང་ཤེས་གྲུབ་ཐོབ་ཟེར་འགྲོ། གང་ལྟར་ཅིག་རྒྱ་ཆེན་པོ་འདྲ་ཞེ་པོ་ཅིག་ད་གང་ལྟར་ཟེར་ཡག་ལ་བྱས་པ་ཡིན་ན་ད་བྱ་རྒོད་པོའི་ཉིན་ལམ་18་ཟེར་ཙང་། དེ་འདྲས་དར་གི་རེད་ཟེར་བྱས་འགྲོ་བའི་མགོན་པོ་གཙང་པ་རྒྱ་རས་རང་གི་ལུང་དུ་བསྟན་པར་མཛད་འདུག་དེ་འདྲས་ཡིན་དུས་ཙམ་པ་ད་ག་འདྲས་ཅིག་ཡིན་པ་ཡིན་ན་ད་གང་ལྟར་ཧི་མ་ལ་ཡའི་རི་རྒྱུད་ལ་ཡ་འབྲུག་པ་བཀའ་བརྒྱུད་བསྟན་པ་དེ་ཡག་པོ་ཞེ་དྲག་དར་ནས་ཡོད་རེད། ད་བསྟན་པ་ཟེར་ཡ་དེ་ཅིག་དངོས་གནས་དྲང་གནས་བྱས་པ་ཡིན་ན། དམ་ཆོས་ལ་ཐུག་ཡོད་རེད། ཆོས་ལ་ཐུག་ཡོད་རེད། དེ་ཆོས་ཀྱི་རྩ་བ་དེ་ལུང་རྟོགས་ལ་ཐུག་ཡོད་རེད། ལུང་རྟོགས་དེ་བཤད་སྒྲུབ་ལ་ཐུག་ཡོད་རེད། དེ་བཤད་གྲྭ་དང་སྒྲུབ་གྲྭ་ལ་ཐུག་ཡོད་རེད། ད་དེ་འདྲའི་གི་ཕར་རྩ་བ་རུ་མར་གཏུགས་ཡོང་ན་ནི་ཡང་ད་ལྟ་གནས་སྟངས་ད་དེ་འདྲའི་ཅིག་རེད། ད་ཚོད་ཚོད་ཅིག་རེད། ད་ད་ལྟ་བཤད་གྲྭ་ཡོད་མ་རེད་ཟེར་ཡ་ཡོད་མ་རེད། བཤད་གྲྭ་ཡག་པོ་ཡོད་རེད། ཡིན་ནའི་ཞེ་དྲག་ཞེ་དྲག་གི་ཁུངས་འཁྱོལ་བ་རུ་ད་ལྟ་ཞེ་དྲག་ཞེ་དྲག་བྱུང་ཡོད་མ་རེད། ད་ཡོད་མཁན་ཡོད་མཁན་ཡོད་རེད། དེ་འདྲའི་གི་དཔེ་མངོན་གསལ་དོད་པོ་ཞིག་ཡོད་མ་རེད། སྒྲུབ་གྲྭ་ལ་ཡིན་ནའི་སྒྲུབ་གྲྭ་མང་པོ་ཡོད་རེད། ཡིན་ནའི་ད་སྒྲུབ་པའི་དཔེ་གི་གོ་འཕང་མཐོན་པོ་ལ་ཡ་གཤེགས་བྱས་བྱས་དཔེ་གྲུབ་ཐོབ་ཞེ་པོ་ཞིག་བྱུང་བའི་ལོ་རྒྱུས་ད་ལྟ་དེ་འདྲའི་ཞིག་ད་དེ་འདྲའི་ཞིག་རེད། ད་སྤྱིར་བཏང་ང་རང་ཚོ་སྤྱིར་བཏང་འཛམ་བུ་གླིང་ད་གནས་སྟངས་མར་ཇེ་སྡུག་ཇེ་ཞན་འདྲ་པོ་ཞིག་རེད་བསྡད་ཡོད་རེད། ད་དེ་འདྲ་རེད། ཕྱི་ལོགས་ལ་ཡིན་ན་ཡག་པོ་འདྲ་ཅིག་ད་ཐེབས་ཆག་རུབ་ཅིག་ཟེར་དགོས་རེད། ཡག་ཐག་ཆོད་རུབ་ཅིག་ཡོད་རེད། དེ་ནས་རིན་པོ་ཆེ་ད་ལྟ་ཉེ་ཆར་ད་ངས་ཅིག་འབྲུག་པ་བཀའ་བརྒྱུད་པའི་ཅིག་བཙན་བྱོལ་སྤྱི་ཚོགས་ཀྱི་ཆོས་སྡེ་ཁག་ཚུགས་སྟངས་ལ་དེའི་སྐོར་ལ་ངས་ཏོག་ཙམ་ཅིག་བལྟས་ཡིན། ད་རིན་པོ་ཆེ་སྐུ་གོང་མ་དེ་ཡིན་ན་1960ཐམ་པའི་ལོ་སྦག་སར་ཕེབས་ནས་སྦག་ས་ནས་དགོངས་པ་རྫོགས། རིན་པོ་ཆེ་ཁྱེད་རང་ཡིན་ན་1963ལོ་མ་ན་ལི་སྐུ་འཁྲུངས། དེ་འདྲ་འདྲ་ཅིག་བྱས་ནས་ཅིག་ད་བཙན་བྱོལ་སྤྱི་ཚོགས་པས་བོད་པ་ཚོ་དཀའ་ངལ་ཆེ་བའི་སྐབས་དེ་ཅིག་འབྲུག་པ་བཀའ་བརྒྱུད་པ་དམིགས་བསལ་གྱི་ཅིག་ད་འགོ་ཁྲིད་མཁན་གྱི་དེ་འདྲ་བས་ད་བླ་མ་ཡིན་ན་ཅིག་མང་པོ་ཅིག་མེད། དེ་འདྲ་དཀའ་ངལ་ཆེན་པོ་ཅིག་འཕྲད་མེད་འགྲོ་བསམ་གྱི་འདུག་ཡིན་ན་ད་ད་ལྟ་ང་ཚོ་ལོ་50རྗེས་ནས་ཕྱི་མིག་ཅིག་དེ་དུས་དངོས་གནས་དྲང་གནས་འབྲུག་པ་བཀའ་བརྒྱུད་པས་དེ་དཔེ་ཡག་པོ་ཡོད་ཟེར་རིན་པོ་ཆེ་ད་ལྟ་གསུངས་པ་ནང་བཞིན་དངོས་གནས་དགོངས་པ་རེད། དོན་ང་ཚོ་མིག་གིས་མཐོང་རྒྱུ་ཡོད་པ་དེ་རེད། ཡིན་ན་ད་སྐབས་དེ་དུས་55ནས་59ནས་ད་དེ་ཐོག་མ་ད་བཙན་བྱོལ་སྤྱི་ཚོགས་ཆོས་སྡེ་གསར་དུ་འཛུགས་པའི་སྐབས་དེ་སྐུ་ལས་སྐྱོན་མཁན་བླ་མ་དེ་ཚོ་སུ་སུ་ཡོད་རེད། ད་དེ་དུས་སྐུ་ལས་སྐྱོན་མཁན་བླ་མ་ད་ངས་ཞེ་དྲག་ཞེ་དྲག་རྒྱུས་མི་འདུག་སྟེ། ང་རང་ཕར་ཕྱི་མིག་རུ་བལྟས་དུས་ཙམ་པ་ད་གཙོ་བོ་འདྲ་པོ་དེ་ད་ང་བདག་པོ་རྒྱག་མཁན་གྱི་ད་ག་རེ་ཟེར་དགོས་རེད། ངས་ད་འབྲུག་པའི་སྐུ་ཕྲེང་10པའི་སྲས། ད་ལྟ་འབྲུག་པ་གདུང་སྲས་རིན་པོ་ཆེ་ཞུ་གི་ཡོད་རེད། ཁ་ཤས་ཐུགས་སྲས་རིན་པོ་ཆེ་ཐུགས་སྲས་རིན་པོ་ཆེ་ཞུ་རེད། གདུང་སྲས་རིན་པོ་ཆེ་ཞུ་རེད། འོ་ཁོང་དཔེ་མི་སྲིད་ཀྱི་སྐུ་དང་སྐུ་ལས་ཞེ་པོ་ཅིག་བསྐྱོན་པ་རེད་བསམ་གི། ད་ང་རང་ཚོ་ཁོང་གི་བོད་ཀྱི་བསྟན་པའི་རྩ་བ་འདྲ་པོ་ཅིག་བཙུགས་གནང་གི་ཡོད་རེད། དེ་དེ་དུས་ཙམ་པ་ཁམས་སྤྲུལ་རིན་པོ་ཆེ་སྐུ་ཐོག་གོང་མ་དོན་བརྒྱུད་ཉི་མ་ཟེར། ད་ཁོང་གིས་བོད་ཀྱི་ཡང་རྐང་འདྲ་པོ་གཅིག་བླངས་བྱས་བྱས་བཞུགས་ཡོད་རེད། ད་དེ་འདྲའི་འདྲ་པོའི་ཅིག་འོ་བརྒྱལ་འོ་བརྒྱལ་རེད་པ། ད་དཔེ་དཀའ་བ་དང་དུ་བླངས། ངལ་བ་ཁྱད་དུ་བསད་ཟེར་མཁན་འདྲ་པོ་དེ་འདྲའི་ཅིག་གི་བླ་མ་སྐྱེས་བུ་དམ་པ་ད་མང་པོ་ཡོད་ཀྱི་རེད་དེ། གཙོ་བོ་ཆེ་ཤོས་འདྲ་པོ་ཁོང་རྣམ་གཉིས་ད་ཐུག་བསྡད་ཡོད་རེད་བསམ་གི། ད་ཡང་དེ་ཡིན་དུས་ཙམ་པ་ད་ཁོང་རྣམ་གཉིས་དེའི་ནང་ནས་ལྷག་པར་དུ་ད་ང་རང་ཚོ་འབྲུག་པ་ཐུགས་སྲས་རིན་པོ་ཆེ་ཞུ་མཁན་དེ་ད་འབྲུག་པ་10པའི་སྲས་སོང་ཙང་ད་ཁོ་རང་ཞེན་ཁོག་རིན་པོ་ཆེ་བྱས་ནས་དཔེ་འོ་བརྒྱལ་དངོས་གནས་དྲང་གནས་ཀྱི་སྙིང་གི་མི་མཚན་གྱི་ཁྱི་ཁོ་རང་དོན་བརྒྱུད་དཔལ་ལྡན་འབྲུག་པའི་བསྟན་པ་དེ་དཔེ་ཞེ་པོ་ཅིག་ད་མ་ཉམས་གོང་འཕེལ་ཉམས་པ་སོར་ཆུད་ཅིག་དགོས་ཀྱི་འདུག་ཟེར་བྱས་ཐུགས་དེ་གནང་མཁན་ཅིག་རེད་བསྡད་ཡོད་རེད། ད་དེ་དུས་ད་ལྟ་གསུངས་པ་ནང་བཞིན་རེད། དཀའ་ལས་ཞེ་པོ་ཅིག་གང་ཅིའི་ཐོག་ནས་འཚོ་བ། ད་ག་ནང་བཞིན་གྱི་ཆོས་རིག་གཞུང་། ད་ག་ནང་བཞིན་གྱི་ཐ་ན་སྡོད་སའི་སྡོད་གནས་ཅིག་གི་ཡན་ཆོད་ད་དཔེ་དཀའ་ངལ་ཞེ་པོ་ཅིག་ཡོད་པའི་སྐབས་དེ་ལ་ད་དཔེ་རྐང་རུ་ཟིམ་ནས་དཔེ་གཞུང་རུ་བསྲངས་ནས་དཔེ་ཐག་པ་རུ་ཆད་མ་བཅུག་པ་དེ་རིན་པོ་ཆེ་རང་གིས་དཔེ་འོ་བརྒྱལ་ཞེ་པོ་གནང་བ་རེད། ད་ང་རང་ཚོ་ལ་དཔེ། དེ་ནས་རིན་པོ་ཆེ་ད་ཅིག་ད་རིན་པོ་ཆེ་དགུང་ལོ་ཡར་ཕེབས་དེ་འདྲ་བྱས་ནས་འཛམ་གླིང་ཡུལ་གྲུ་གང་སར་ཕེབས་བྱས་ད་ལྟ་བར་དུ་ད་ང་ཚོ་ལོ་རྒྱུས་དེབ་ར་དེ་འདྲ་ནང་བལྟས་ཡོང་ན་འབྲུག་པ་བཀའ་བརྒྱུད་པ་ད་ཨ་རི་ཡོ་རོབ་དེ་ནས་ད་ཤར་ཕྱོགས་པའི་འཛམ་གླིང་ཤར་ཕྱོགས་ད་ཧོང་ཀོང་དང་སིང་ག་པུར་ར་དེ་འདྲ་ག་ས་གང་མང་པོ་ཅིག་བས་ད་ཆོས་སྡེ་ར་དེ་འདྲ་བཙུགས་བྱས་མང་པོ་ཅིག་འདུག་ད་རྩ་བའི་ད་ལྟའི་ཆ་ལ་ཅིག་འབྲུག་པ་བཀའ་བརྒྱུད་པའི་ཆོས་བརྒྱུད་འཛིན་པ་མི་འབོར་འདྲ་མ་སོང་ན་བོད་ཕྱི་ལོགས་ལ་ག་ཚོད་ཟིན་ཡོད་རེད། རོབ་ཙམ་ཡིན་ཕྱིན། ད་རོབ་ཙམ་ཞིག་བྱས་པ་ཡིན་ན་ད་མི་འབོར་ད་ཕལ་ཆེར་སྟོང་ཕྲག་བཅུ་གྲངས་མེད་འགྲོ་ཨ། ད་དེ་འདྲའི་ཅིག་ཡིན་འགྲོ་བསམ་གི། ད་སྟོང་ཕྲག་བཅུ་གྲངས་ཁ་ཤས་ཤིག་ཡོད་འགྲོ། ད་དེ་ཞིབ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 ་ངས་དེ་ཧ་སེ་གོ་གི་མི་འདུག་ད་གང་ལྟར་ཅིག་གང་ཟེར་བ་རེད། དབང་ར་བསྐུར་ཨ་ནི་ཆོས་ར་བཤད་དེ་འདྲ་བྱེད་དུས་ནི་མི་སྟོང་ཕྲག་30་40རེ་འཛོམས་ཀྱི་འདུག་ད་དེ་ཚོ་ག་འདྲའི་ཡིན་འགྲོ། འབྲུག་པའི་ཆོས་བརྒྱུད་འཛིན་མཁན་ཡིན་འགྲོ་མེད་འགྲོ། ད་དེ་ཚོ་ཅིག་ཁོ་ཚོ་ཁ་ཤས་ཀྱིས་ཅིག་ཧ་ལམ་ཅིག་གློག་བརྙན་འཁྲབ་མཁན་བཟོ་འདྲ་ཅིག་རེད་བ། ད་ཅིག་དེ་འདྲའི་རབ་ཅིག་གདོང་གཏད་བྱས་ཡོང་གི་མེད་འགྲོ་བསམ་གི། ཆོས་ལ་ཡ་དོ་སྣང་བྱས་བྱས་ཡོང་མཁན་ག་འདྲའི་ཡིན་འགྲོ། ད་ཆོས་ལ་ཡ་དངོས་གནས་དོ་སྣང་བྱས་བྱས་ཡོང་མཁན་ཡིན་ན་ནི་ད་དེ་ཚོ་རེད་ཚང་མ་རྩིས་འགོ་ཆེ་རྩིས་འགོ་འཁེལ་གི་རེད་བ། དེ་འདྲའི་རྩིས་པ་ཡིན་ན་ནི་ཧ་ལམ་འབུམ་མེའི་ཁ་ལོངས་འགྲོ་ཡོད་འགྲོ་བསམ་གི། ད་དེ་ཚོ་ཚང་མ་ཡང་དེ་ཚོ་ཚང་མ་རྩིས་དགོས་ན་ནི་ཡང་ཧམ་པ་ཡི་ཆེན་པོ་རེད་ཅིག་རེད་ཤག་ད་ག་རེ་ཟེར་ན་ཁོ་ཚོའི་ནང་ལ་ཡང་རྣམ་པ་རིམ་པ་མང་པོ་ཡོད་རེད་བ། ད་ཅིག་ག་ཆོས་བཤད་རུ་བྱས་ཅིག་དེ་བ་མི་རུ་ཚོགས་ཚོགས་འདུ་འདུ་བྱེད་དུས་ནི་ཡང་རྒྱལ་ཁབ་ཁ་ཤས་ནང་ལ་ད་དཔེར་ན་ཝེ་ཡེ་ནམ་རེད། ད་ག་ནང་བཞིན་གྱི་ཅིག་དེ་བ་ཅིག་ཁག་ཁ་ཤས་ལ་ཡང་ཅིག་མི་སྟོང་ཕྲག་60ཙམ། 50 60ཙམ་ཡང་འཛོམས་ཀྱི་འདུག་མཚམས་མཚམས་དེ་ཡང་30ཡང་འཛོམས་ཀྱི་འདུག 10ཡང་འཛོམས་ཀྱི་འདུག་ད་དེ་འདྲ་རེད། ལགས་སོ། དེ་ནས་རིན་པོ་ཆེ་ད་ ཅིག་བོད་ནང་ལོགས་ལ་མཚོན་པ་ཡིན་ན་ཅིག་ད་གྲྭ་བཙུན་གྱི་གྲངས་འབོར་དེ་ན་རྒྱ་ནག་གཞུང་གིས་ཚོད་འཛིན་བྱས་ནས་ཅིག་དགོན་པ་སོ་སོ་འདོད་པ་ལྟར་འཛུལ་མི་ཆོག་པ་སོགས་ར་གཅིག་བྱས། དེ་ནས་ཅིག་ལྷག་པ་སློབ་གཉེར་དག་ལ་ཚོད་འཛིན་མང་པོ་ཅིག་བྱས་ཡོང་། དེ་ནས་ལྷག་པར་དུ་2009་དུ་བ་གཅིག་ནས་ཕྱིན་ཆད་གྲྭ་བཙུན་གྱི་འགོ་ཁྲིད་ནས་རང་ལུས་མེར་སྲེག་བཏང་ཡ་དེ་འདྲ་ངོ་རྒོལ་མང་པོ་ཅིག་བྱས་ཡོང་དུས། ད་རིན་པོ་ཆེ་ལྷག་པར་དུ་ཅིག་ཧོང་ཀོང་དང་ཐའེ་ཝན་དང་དེ་འདྲ་རྒྱ་མི་རིགས་ཀྱི་སློབ་མ་དང་དེ་ནས་རྒྱ་གི་རིག་གཞུང་དར་ས་དེ་འདྲ་སློབ་མ་མང་པོ་ཅིག་ཁོང་ཚོ་གྲས་ནས་ཅིག་དེའི་སྐོར་ལ་ཅིག་ད་བོད་ནང་གི་ད་ཛ་དྲག་གི་གནས་སྟངས་དེ་ཚོ་ཅིག་དོ་སྣང་ར་ཅིག་ཡོང་གི་འདུག་ཡོང་གི་ཡོད་པ་ཡིན་ན་རིན་པོ་ཆེ་བཀའ་འདྲི་ག་འདྲ་ར་ཅིག་ཞུ་གི་འདུག་ཨ་ནི་རིན་པོ་ཆེ་དེ་ལན་འདེབས་ག་འདྲ་ར་ཅིག་གནང་གི་ཡོད། སྤྱིར་བཏང་བྱས་པ་ཡིན་ན་ད་རྒྱ་མི་རིགས་ཧོང་ཀོང་ལ་ཡོད་མཁན་ད་ཟེར་བ་རེད། མ་ལེ་ཤི་ཡ་ཐའེ་ཝན་དེ་ཚོ་གྲས་ད་ཁོང་ཚོ་གྲས་ལ་ཞེ་དྲག་ཞེ་དྲག་གི་དེ་ཟེར་དེའི་སྐོར་ལ་ཡ་དམིགས་བསལ་གྱི་དེ་ཟེར་བྱུང་མ་སོང་སྟེ། ཡིན་ནའི་བོད་ལ་ཡོད་པའི་ད་ལྟ་གོང་དུ་བཤད་པ་ནང་བཞིན་རེད། བོད་ལ་ཡོད་པའི་གནས་ཚུལ་དེ་ད་ཐབས་སྐྱོ་པོ་ཞེ་དྲག་རེད། ད་དཔེར་ན་ང་རང་རབ་ཅིག་ལ་ཆ་བཞག་པ་ཡིན་ནའི་ཅིག་ད་བོད་ལ་ཡ་དངོས་གནས་སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུ་ལ་ངས་བཀའ་འདྲི་ཞུས་པ་ཡིན། ད་ལོ་ཕལ་ཆེར་10་ཙམ་ཕྱིན་པ་ཡོད། སྐུ་མདུན་བཀའ་འདྲི་ཞུས། ད་བོད་ལ་ཡ་ཅིག་ཏོག་ཙམ་གང་དྲག་ཞིག་བྱེད་དགོས་ཀྱི་འདུག་ང་བོད་ལ་ཡ་ཅིག་འགྲོ་དགོས་མདོག་ཁ་པོ་འདུག་དེ་དུས་དགོངས་ཕྱོགས་རབ་ག་ཡི་མེད་འགྲོ་ག་འདྲས་ཡིན་འགྲོ་ཟེར་ངས་བཀའ་འདྲི་ཞུས། ད་འགྲོ་རྐྱང་བྱེད་ཞིག་ཡིན་གཅིག་མིན་གཅིག་འགྲོ་རྐྱང་བྱེད། རྒྱ་མི་ཕྱོགས་ནས་ཡིན་ནའི་ཅིག་བྱས་ན། ཏཱ་ལའི་བླ་མ་ལ་དགའ་གི་ཡོད་པས་ཟེར་བྱས། དགའ་གི་ཡོད་པས་ཟེར་ཡག་འདྲ་པོ་དེ་འདྲའི་ཟེར་མདོག་ཁ་པོ་རེད། དགའ་གི་མེད་ཟེར་བྱས་ལབ་བཞག་ནའི་འགྲིག་གི་རེད། ཁྱེད་རང་དངོས་གནས་དྲང་གནས་བསྟན་པའི་རྩ་དོན་ལ་བསམ་བློ་བཏང་འགྲོ་ན་ཡག་པོ་ཞེ་དྲག་རེད། ཡིད་ཆེས་ཡོད། འགྲོ་རྐྱང་བྱེད་གསུང་གི། སྐྱབས་སུ་མཆི་འདུག་བཀའ་གནང་སོང་སྟེ། ཡིན་ནའི་འགྲོ་རྐྱང་བྱེད་ཡ་ལས་སླ་པོ་ཞིག་ག་ཡི་མི་འདུག་ཁོ་ཚོའི་ཕྱོགས་ནས་ཡིན་ནའི་དཔེ་མཐོང་ཕྱོགས་ཞེ་པོ་ཞིག་འདུག་དཔེར་ན་ཅིག་ད་ངའི་ཕྱོགས་ནས་ཅིག་ངས་ཀྱི་ལས་ཀ་ཅིག་བྱས་ན་ལམ་སང་ཁོ་ར་དེ་དཔེ་རྒྱལ་བ་རིན་པོ་ཆེ་གི་དེ་རེད་ཟེར་བྱས། ཁོ་རང་ཚོའི་ཕྱོགས་ནས་ཡིན་ནའི་ཅིག་ད་ག་རེ་ཟེར་དགོས་རེད། ཅིག་ཡར་ལ་ཡ་ལས་ཁུངས་ནང་ལ་ཡ་ལན་རེ་བ་དེ་འདྲ་སླེབས་ཡོད་པ་འདྲ། སྔོན་མ་ནས་དེ་ཅིག་ཨ་མི་རི་ཀ་ཟེར་ཡ་མི་འདུག་ད་ག་པར་ཡིན་ནའི་ཁོ་ཕྱིན་བྱས་རྒྱལ་བ་རིན་པོ་ཆེ་ཕྱག་གཡས་པ་བྱས་བྱས་རང་བཙན་ལས་འགུལ་བསྟར་གྱི་ཡོད་རེད། ད་ང་ལ་ཡང་མ་ཉེས་ཁ་གཡོག་བཟོ་རུ་ད་ཕི་ཉིན་ཕ་ཕྱོགས་ནས་བྱས་ན་མ་ཉེས་ཁ་གཡོག་རུ་བྱེད་རུ་བ་ད་འདུག་སེ་བྱས་བྱས་ཨ་ནི་བས་ད་ཅིག་ཁ་གཡོག་རུ་བྱས་བྱས་ཨ་ནི་འདིའི་མི་དེ་ལ་ཡང་ཁྱོན་ནས་ཨ་ནི་བས་ཐོབ་ཐང་རུ་ཁྱོན་ནས་སྤྲད་རྒྱུ་ཡོད་མ་རེད། ཁོའི་ཆོས་བརྒྱུད་ཚང་མ་བས་མགོ་གནོན་བྱས་བཞག་དགོས་ཀྱི་རེད་ཞེས་བྱས། ད་ད་ལྟ་གནམ་འབྲུག་ཟེར་བྱས་ཞུས་མ་སོང་ངས། ད་འོ་དེ་གནམ་འབྲུག་ཟེར་ས་ལྷ་ས་དེ་ལ་ད་ང་རང་ཚོའི་ཆོས་བརྒྱུད་དང་པོ་གང་ནས་འབྱུང་བའི་གཞི་རྩ་བ་འགྲོ་བ་དེ་ཐུག་བསྡད་ཡོད་རེད། གནམ་ཟེར་ཏེ། ད་འདི་ལ་དགོན་པ་ཅིག་ཡོད་རེད། ད་འདི་ངས་ཉམས་གསོ་ཞིག་བྱེད་ཀྱི་ཡིན་ཟེར། ང་རང་ཚོ་འབྲུག་པ་བཀའ་བརྒྱུད་མི་རྒྱུད་བླ་རྒྱུད་སྤྲུལ་རྒྱུད་མཁན་རྒྱུད་ཚང་མ་ལོག་གདུང་ཤུགས་གཅིག་སྒྲིལ་ཐོག་ནས་ད་འདི་ཉམས་གསོ་བྱེད་ཡ་གི་ད་ལོ་ཕལ་ཆེར་10་ཙམ་ཕྱིན་པ་ཡོད། གདུང་ཤུགས་གཅིག་སྒྲིལ་བྱས་བྱས་ཉམས་གསོ་བྱས་བྱས་པ་རེད། རྒྱ་མིས་རྦད་བཀག་པ་རེད། རྦད་བཀག་པ་རེད། ཟེར་ཡ་ལ་བྱས་པ་ཡིན་ན་ད་རྩེ་པོ་ཏ་ལ་ལས་མཐོ་ཨ། བྱེད་དུས་དེ་བྱེད་ཆོག་གི་མ་རེད་ཟེར་བྱས་གང་ལྟར་བཀག་པ་རེད། ད་ཁོང་ཚོ་ངས་སྐད་ཆ་དྲིས་ཡོང་དུས་ཙམ་པ་ཁོ་ཚོའི་ནང་ལ་ཡང་ད་ལན་སྡུག་ཅག་ཞེ་པོ་ཅིག་ཁོ་རང་ཚོའི་ལན་འདི་ད་ཁོ་རང་ཚོ་ལ་མ་དགའ་ཡ་ལན་ཅིག་སླེབས་ཡོད་རེད། ད་དེ་བྱས་བྱས་ཨ་ནི་ཁོ་ཚོ་བི་སང་ཞེ་པོ་ཅིག་དོ་སྣང་ཞེ་པོ་ཅིག་སྤྲད་བྱས་ནས་ལས་འགུལ་ལྟ་ཡ་ཁྱོན་ནས་ཡོང་གི་མི་འདུག་ད་ལྟ་དེ་ལ་ཡང་ངས་རོགས་པ་ཕལ་ཆེར་སྒོར་མོ་བཅུ་གྲངས་ཅིག་གི་རོགས་པ་བྱེད་ཡ་ཁྱོན་བྱུང་ཡོད་མ་རེད། ད་མི་དེ་ག་ནང་བཞིན་གྱི་ད་དགོན་སྡེ་ཁག་རེད། མི་སྣ་ཁག་རེད། དེ་ག་ཚང་མ་ལོག་ལ་ངས་རོགས་པ་བྱེད་ཡ་ཁྱོན་ནས་བྱུང་ཡོད་མ་རེད། དེ་བར་ཆད་ཞེ་པོ་ཅིག་བྱུང་། ཁོང་ཚོ་དེ་ད་དཔེ་གྲྭ་ཚང་དེ་ཚོ་ཚང་མ་ལོག་ཡིད་སྐྱོ་ཡ་འདྲ་པོ་དེ་འདྲ་སྐྱོ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ང་རང་ཚོ་ཆོས་བརྒྱུད་ད་དཔེར་ན་ཅིག་ཡོད་རེད། བཀའ་བརྒྱུད་རྙིང་མ་ས་སྐྱ་ཡོད་རེད། བོན་པོ་ཡོད་རེད། ད་བོད་ཅིག་དེ་ཚང་མའི་ནང་ནས་སྐྱོ་ཤོས་འདྲ་པོ་དེ་ད་འབྲུག་པ་བཀའ་བརྒྱུད་ཆགས་བསྡད་ཡོད་རེད། བོད་ལ་ཡང་དཔེ་གནས་སྟངས་སྐྱོ་པོ་ཞིག་ཆགས་བསྡད་ཡོད་རེད། དེ་རིན་པོ་ཆེ་ན་ནིང་ད་ན་ནིང་དུ་སྐྱེ་རྒུ་མདོ་དུ་བ་ཅིག་ཁམས་ཕྱོགས་དུ་བ་ཅིག་རིན་པོ་ཆེ་ཕེབས་པ་བྱུང་ཡོད་པ་འདྲ། དེ་ནས་ད་ལྷ་ས་དུ་བ་ཅིག་དེ་འདྲ་ཐབས་སྡུག་པོ་ཡོད་པ་ཡིན་ན་ཅིག་མདོ་ཁམས་ཕྱོགས་ན་འབྲུག་པ་བཀའ་བརྒྱུད་པའི་དགོན་སྡེ་ཁག་དང་བསླབ་པ་སློབ་གཉེར་དེ་གནས་སྟངས་དེ་ག་འདྲ་འདུག་མདོ་ཁམས་ཕྱོགས་ལ་ད་ཨ་འུ་ཟེར་ཞིག་རེད་ལ། དཔེ་ཆ་དེ་ཚོ་ཡག་པོ་ཞེ་དྲག་ཡོད། དཔེ་ཆ་ཐོག་ནས་དཔེ་མི་སྲིད་ཀྱི་ཡག་པོ་ཡོད། ང་རང་ཚོའི་ད་དགོན་པའི་ནང་ནས་དཔེར་ན་འཛི་སྒར་དགོན་པ་ཟེར་མཁན་ཞིག་ཁམས་འཛི་གཉིས་ཟེར་བྱས་ཁམས་སྤྲུལ་གྱི་ད་ལྟ་ཁམས་པ་སྒར་ཟེར་ཅིག་དང་འཛི་སྒར་ཟེར་མཁན་ཅིག་གི་སྒར་གཉིས་ཡོད་རེད། ད་དེའི་ནང་ནས་འཛི་སྒར་དགོན་པའི་ད་ཅིག་གི་བཤད་གྲྭའི་ནང་ནས་མཁན་པོ་མང་པོ་ཐོན་བྱས་བསླབ་པ་སློབ་གཉེར་བསམ་གྱིས་མི་ཁྱབ་པའི་ད་ཡག་པོ་ཞེ་པོ་ཡོད། དཔེ་གཞན་ལ་འགྲམ་ཆུ་ལྡང་མ་དགོས་པ་ཡག་པོ་ཞེ་དྲག་ཡོད། ད་དེ་གའི་ཐོག་ནས་དངོས་གནས་དྲང་གནས་ཀྱི་ད་གཟེངས་རྟགས་ཐོན་པ་རུ་ཅིག་ཡོད། ད་ཡིན་ནའི། ད་དེ་ཅིག་ད་ལྟ་ཡིན་ནའི་ཅིག་གི་ད་རང་བཙན་ཅིག་ག་རེ་ཟེར་རང་དབང་རུ་ཆ་ཚང་ཅིག་ད་ཡོད་མ་རེད་པ། བྱེད་དུས་ཙམ་པ་ད་ག་རེ་ཡིན་ནའི་དཀའ་ངལ་ད་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། སློབ་པ་སློབ་གཉེར་ཡོད་ནའི་ད་དེ་ཕ་གི་ཅིག་ཕ་གི་ལག་ལེན་བསྟར་ཡ་ལ་ཡང་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། དེ་ལ་སོགས་པའི་དཀའ་ངལ་ཞིག་ད་འཕྲད་བསྡད་ཡོད་རེད། ད་དཔེར་ན་ད་རིང་ང་སྐྱེ་རྒུ་མདོ་ལ་ཡ་ད་ཕྱིན་ཚར་ཟིག་རེད། ཉི་མ་ད་ཕལ་ཆེར་ག་ཚོད་ཕྱིན་པ་ཡོད། ད་ཟླ་བ་གཅིག་ཡི་ཕྱིན་པ་མེད། སྐྱེ་རྒུ་མདོ་ལ་གཅིག་ཕྱིན་པ་རེད། ཁོང་ཚོས་ཤོག་ཟེར་བྱས་བྱས་ཁོང་ཚོས་ད་ལྟ་སྐུ་འདྲ་ཆེན་པོ་ཞིག་འོད་དཔག་མེད་སྐུ་འདྲ་ཆེན་པོ་ཞིག་ངས་བཞེངས་པ་རེད། དེ་ཡིན་རྒྱུ་བལ་ཡུལ་ལ་ཡ་ཨ་མ་ལགས་ བཞེངས་རོགས་གྱིས། ད་ཡིན་གཅིག་མིན་གཅིག་ངས་བས་བསྟན་ལ་ཡ་འོད་དཔག་མེད་སྐུ་ཆེན་པོ་ཞིག་བཞེངས་རོགས་གྱིས་ཞེས་བྱས་གསུངས་རེད། བྱས་ཙང་ལོ་བཅུ་གྲངས་ཤིག་ཕྱིན་པ་ཡོད། ད་འོད་དཔག་མེད་སྐུ་འདི་ད་རྒྱ་ནག་ནས་བཟོས་ན་མི་ཤེས། སུ་གཅིག་གིས་ཡག་པོ་བཟོ་གི་མ་རེད་ཞེས་རྒྱ་ནག་ནས་ནན་ཅིང་ནས་བཟོས་པ་རེད། བཟོས་ནས་ཨ་ནི་ཚུར་ཡོང་ཏོག་ཙམ་དེ་བལ་ཡུལ་ནས་ཡང་རྙོག་དྲ་རུ་ཏོག་ཙམ་བྱུང་། ད་ཟེར་དུས་ཙམ་པ་ད་ཕལ་ཆེར་རྒྱ་མིས་ཏོག་ཙམ་རྙོག་དྲ་བཤད་བསྡད་ཀྱི་ཡོད་ཡིན་པ་འདྲ། ད་དེ་དུས་ཧ་མ་གོ་རེད། རྒྱ་མིས་དེ་བས་ཁྱོད་ས་ནས་བལ་ཡུལ་གྱི་ཚུར་བཏང་རོགས་མ་བྱེད་བྱས་བྱས་དེ་ཏོག་ཙམ་བྱས་བྱས། དེ་ལོ་མང་པོ་ཅིག་ལོ་8་ཙམ་ཅིག་ཕ་གིར་ལས་པ་རེད། དེ་པར་ཀིང་བྱས་ནས་ཁོ་དེ་བཞག་ཡ་དེ་ལ་ཁོ་སྐུ་འདྲ་དེ་བཞག་ས་ལ་ཡང་འགྲོ་སོང་ཆེན་པོ་དང་དཀའ་ངལ་ཆེན་པོ་འཕྲད་ཀྱི། ད་དེ་སྤྲད་ས་དེ་ག་འདྲས་བྱས་པ་འདྲ་ཟེར་དུས་དེ་སྐྱེ་རྒུ་མདོ་གི་ཡ། དེ་ལ་ཡ་ནང་ཆེན་གྱི་ཁུལ་ལ་ཡ་ད་ང་རང་ཚོ་འབྲུག་པའི་ཆོས་བརྒྱུད་འཛིན་པ་མང་པོ་འདུག་དེ་ནང་པ་ལ་དཔེ་མི་སྲིད་ཀྱི་ཆོས་དད་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་ཙམ་པ་ད་དེ་ལ་སྤྲད་ན་དགའ་ཟེར་བྱས་ཨ་ནི་ངས་ཁོ་ཚོ་ནང་ལ་སྤྲད་བྱས། དེ་ཁོ་ཚོ་ལ་ཕར་སྤྲད་བྱས་དེ་འདུག་ཟེར་བྱས་ད་ད་ལོ་ཡར་འཛུགས་སྐྲུན་བྱས་བཙུགས་བྱས། ཨེ་འདི་ད་ལོ་པའི་རབ་གནས་དང་བཅས་སྒོ་འབྱེད་ལ་ཡོང་རོགས་གྱིས་ཟེར། དེ་ལྷག་པར་དུ་ད་སྒོ་འབྱེད་ཡིན་གཅིག་མིན་གཅིག་འགྲོ་དགོས་ཡོད་ཟེར་མཁན་ཁོ་ར་ད་བསྟན་པའི་སྦྱིན་བདག་ཟེར་དགོས་རེད་པ། ད་དེའི་སྦྱིན་བདག་དེ་སིང་ག་པུར་ཅིག་སྤོ་བོ་ཅིག་ཡོད། འདི་ཁོས་ད་པའི་ང་ཤི་ནའི་གང་ཞིག་ཁོ་ནི་པའི་སྙིང་དང་ཚང་མ་ལོ་ནད་པ་རེད། དེ་བྱེད་དུས་ཙམ་པ་ད་ང་ཤི་ནའི་ཧ་གོ་གི་མ་རེད། ཁྱེད་རང་རང་གི་ཨེ་པའི་དེ་ཅིག་དེ་ཅིག་ག་ཡོང་རོགས་གྱིས་ཟེར་བྱས་དེ་ངས་ཨ་འོ་ག་འདྲས་ཡིན་འགྲོ་ཨ། ཉེ་ཆར་ཁོ་རང་ང་རང་ཚོའི་ད་བོད་ཀྱི་སྐྱིད་སྡུག་ཨེ་ཅིག་བལྟས་ཟེར་ཅིག་ད་ལྟ་དེ་འདྲའི་གནས་ཚུལ་ཛ་དྲག་པོ་རེ་ཅིག་ཡོད་རེད། ད་ག་ནང་བཞིན་གྱི་དགེ་སློང་ཟེར་དགོས་རེད། ད་ཅིག་གྲྭ་པ་དེ་འདྲ་མང་པོ་ཅིག་མེ་སྲེག་བཏང་གི་ཡོད་རེད། དེ་ཅིག་གནས་ཚུལ་དེ་སྐྱོ་པོ་རེ་ཅིག་ཆགས་བསྡད་ཡོད་རེད། ག་འདྲས་ཡིན་འགྲོ་ཨ་ཟེར་དུས་དེ་མ་རེད་མ་རེད། ཁྱོད་དེ་རབ་གནས་གཅིག་པུར་འགྲོ་ཡ་རེད། ཆོས་ཀྱི་རེད་མ་གཏོགས་འཇིག་རྟེན་གྱི་ཕྱོགས་ནས་ག་གེ་ཡོད་མ་རེད། ཡིན་གཅིག་མིན་གཅིག་ང་རང་ཚོ་རང་གི་ཕར་ཚུར་ཐབས་ཤེས་བྱས་ནས་རང་ཐོབ་པ་བྱེད་ཀྱི་ཡིན། ཁྱོད་ཡིན་གཅིག་མིན་གཅིག་ཡོང་དགོས་ཡོད་ཟེར་བྱས་བྱས་ཨ་ནི་ཁོ་ཚོས་ཁོས་དཔེ་གཙོ་བོ་རུ་བྱས་བྱས་ཤུགས་བརྒྱབ་བྱས་ནི་མ་གཞི་མི་མང་ཚང་མས་ཤུགས་བརྒྱབ་བྱས་དེ་ངས་འོ་དེ་རབ་གནས་ལ་ཕྱུགས་སུ་ཕྱིན་པ་ཡིན། འོ་དེ་དུས་ཙམ་པ་ཡིན་ནས་སྐུ་འདྲ་དེ་ཚོ་ཡར་བཟོ་བཅོས་བྱས་ཡ་ལ་དངོས་གནས་སྐུ་འདྲ་ཡར་བཙུགས་ཡ་ལ་ཡ་རྙོག་དྲ་རུ་ག་ཡེ་མ་བྱུང་བ་རེད། ངའི་མིང་བེད་སྤྱོད་བཏང་ཡོད་མ་རེད། མ་གཞི་ནས་ཁོ་རང་ཚོ་ད་ལྟ་ཨ་ཏི་རིན་པོ་ཆེ་ཁོ་རང་ཚོ་གི་ཕྱོགས་ནས་གནང་བ་རེད། གནང་མཁན་དེ་ཨ་ཏི་རིན་པོ་ཆེ་ཁོ་རང་ཚོ་ཕྱོགས་ནས་གནང་བ་རེད། ཡིན་ནའི་དེ་གནང་དུས་ཙམ་པ་ཨ་ནི་ལྷ་ཁང་བཞེངས་ཆོག་གི་མེད། ལྷ་ཁང་བཞེངས་ཆོག་མེད་ཟེར་བྱས་འོ་འདུག་ཟེར་བྱས་ཅིག་དེ་ལ་ཡང་ཆོག་མ་ཆོག་འདྲ་པོ་ཞེ་དྲག་ཅིག་བཀག་སྡོམ་འདྲ་པོ་མང་པོ་ཡོད་པ་འདྲ། ད་དེ་ཐུགས་ཁག་ད་ཁག་ད་མི་འདུག་ལགས་སོ། དེ་ནས་རིན་པོ་ཆེ་ད་ལོ་གཅིག་གཉིས་ཅིག་གི་གོང་དེ་སྐྱེ་རྒུ་མདོ་རྦད་དེ་ས་ཡོམ་བརྒྱབ་བྱས་བོད་པ་མང་པོ་ཅིག་དེ་བསྡད་སྐྱོན་སོང་། ད་རྦད་དེ་མི་རྒྱུ་སོགས་སུ་མ་གནོད་འཚེ་ཆེན་པོ་ཅིག་ཕོག་སོང་བ། ད་དེ་ཅིག་ཞིག་གསོ་ར་མ་སོང་ན་དེ་ཅིག་ཉམས་གསོ་ར་དེ་ཚོ་རིན་པོ་ཆེ་ཅིག་ས་ཡོམ་ཅིག་ས་དེ་ཁུལ་དེ་ཕེབས་ཐུབ་སོང་། ཕྱིན་པ་ཡིན། ག་འདྲ་ག་འདྲ། རྐང་བཙུགས་ནས་ཕྱིན་པ་ཡིན། ཁྱོན་ནས་ག་ཡེ་བཞག་མི་འདུག་པས། དེ་ཁོ་རང་ཐང་ཐིང་རེད། ཨ་ནི་ཚང་མ་ལོ་པའི་གུར་སྤུག་བྱས་བྱས་བསྡད་བཞག་སྐྱོ་པོ་ཞེ་པོ་རེད་བཞག་པས། ཡིན་ནའི་ད་ད་ལྟ་པའི་ཁང་པ་ཆེན་པོ་ཞེ་པོ་རྒྱག་ཡ་འགོ་འཛུགས་ཀྱི་ཁོ་རང་ཚོ། ད་དེ་ཅིག་ད་ཁོ་རང་ཚོ་མགོ་སྐོར་ཅིག་ཡིན་ན་ད་ག་རེ་ཡིན་ན་གང་ལྟར་ཅིག་ད་འཛུགས་སྐྲུན་ད་ཞེ་དྲག་བྱེད་ཀྱི། དེ་ཡིན་ནའི་ད་སྤྱི་བཏང་ད་དཔེ་མི་སྲིད་ཀྱི་ད་གནས་ཚུལ་ཐབས་སྐྱོ་པོ་ཞེ་དྲག་རེད། ཞེ་དྲག་ཐབས་སྐྱོ་པོ་རེད། ང་རང་ཕྱོགས་ནས་ཡིན་ནའི་ཞེ་དྲག་རྒྱ་ཆེན་པོ་ག་ཡེ་བྱས་མི་འདུག་དེ་ཡིན་ནའི་རོགས་རམ་རེ་ཕྲ་ལ་ཕྲན་བུ་རེ་ནི་བྱས་ཏོག་ཏོག་བྱས་པ་ཡིན། ང་ལྷག་པར་དུ་ང་རའི་དགོན་པ་ད་དེ་བ་དོན་བརྒྱུད་དཔལ་ལྡན་འབྲུག་པའི་ཆོས་བརྒྱུད་འཛིན་པའི་དགོན་པ་ཁ་ཤས་ཤིག་འདུག་ད་དེ་ཚོ་ལ་རོགས་པ་རོགས་བྱེད་ཡག་གི་འགོ་རེ་ཅིག་བཙུགས་བྱས་འདུག་ཟེར་བྱས་བཞག་ཡོད། དེ་ཡིན་ནའི་ད་སྐྱོ་པོ་རེད། ད་དགོན་པ་དེ་ཚོ་དཔེ་རྩ་མེད་ཆགས། གྲྭ་པ་ཡི་བསྡད་ས་མེད་པ་ཆགས། དེ་འདྲ་བྱས་འདུག་ད་ཡང་ཀརྨ་བཀའ་བརྒྱུད་ཀྱི་དགོན་པ་ཞིག་འདུག་དེ་ནི་དཔེ་གསར་བཞེངས་གྲུབ་ཚར་ཤག་སྣང་དག་མི་འདུག་རྒྱ་ནག་གཞུང་གིས་རོགས་རམ་ཡག་པོ་གནང་པ་རེད་ཟེར་གི། དེ་ནི་ཡང་ཅིག་འདི་ནས་ཕྱི་རྒྱལ་ཁག་ནས་རོགས་རམ་ཞེ་དྲག་སླེབས་པ་རེད་ཟེར་གི། བྱེད་དུས་ཙམ་པ་དེ་ཚོ་གསར་བཞེངས་གྲུབ་ཤག་ས་སྐྱ་དགོན་པ་ད་ང་རང་ཚོ་སྐྱེ་རྒུ་མདོའི་ས་སྐྱ་དགོན་པ་དེ་ཡག་པོ་གྲུབ་ཤག་དེ་དེའི་གཡས་གཡོན་དེ་བ་ད་དེ་ཕ་ཚི་དེ་བ་ཅིག་ལ་འབྲུག་པ་བཀའ་བརྒྱུད་ཀྱི་དགོན་པ་གཉིས་གསུམ་ཅིག་ཡོད་རེད། ད་དེ་ཚོ་སྐྱོ་པོ་ཞེ་པོ་ཞིག་ཤག་ད་ལྟ་ཞུས་པ་ནང་བཞིན་རེད། ད་འབྲུག་པའི་གནས་ཚུལ་དེ་ག་བ་ཡིན་ནའི་སྐྱོ་པོ་ཞིག་ཆགས་བསྡད་ཀྱི་འདུག་དེ་ག་རེ་མ་གཞི་ང་རང་ལ་འཇོན་ཐང་མེད་ཙང་ཡིན་གྱི་རེད། གཅིག་བྱས། གཉིས་ན་མ་གཞི་རྒྱལ་ཁབ་ཕྱོགས་ནས་ཡིན་ནའི་ལྟ་ཕྱོགས་དེ་བས་ང་ལ་ཡ་གཅིག་དམིགས་བསལ་གྱི་ལྟ་ཕྱོགས་བས་རྒྱལ་བ་རིན་པོ་ཆེ་གི་ཕྱག་གཡས་པ་རེད་ཟེར་བྱས་ད་འདུག་ཟེར་བྱས་ད་ཁོང་ཚོས་ལབ་ཀྱི་ཡོད་ས་རེད། ད་དེ་ལབ་མཁན་དེ་གཅིག་དཀྲུག་ཤིང་རུབ་ཅིག་ད་དཀྲུག་ཤིང་རུབ་རྒྱག་མཁན་ཅིག་ཡོད་ཀྱི་རེད་བ། ད་དེ་ཕ་གིའི་ནས་དཀྲུག་ཤིང་ད་དེ་ནང་བཞིན་གྱི་ཚུར་ཕྱོགས་རྒྱ་གར་ཕྱོགས་ནས་ཡང་གཅིག་བཤད་ཀྱི་ཡོད་ས་རེད། རྒྱལ་བ་རིན་པོ་ཆེ་ལ་ངས་གུས་པོ་ཞུ་གི་ཡོད་མ་རེད་ཟེར་ཡ་རེད། ཅིག་ཡང་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་ས་རེད། ཡང་ཚུར་ཕྱོགས་ནས་དེ་བཤད་མཁན་མི་དེ་གཅིག་ཡིན་མདོག་ཁ་པོ་འདུག་བ། སྐད་ཆ་གཉིས་བཟོས། གདོང་གཉིས་བསྟན་བྱས་མི་གཅིག་སྐད་ཆ་གཉིས་བཟོས་བྱས་དེ་ཕར་ཕྱོགས་དེ་ལ་འགྲོ་ཁུངས་མེད་པ་ཅིག་བཟོས། ཚུར་ཕྱོགས་དེ་ལ་བྱེད་ཐབས་མ་བདེ་བ་ཅིག་འོ་དེ་འདྲའི་ཅིག་བཟོས། སྐད་ཆ་འདུག་སེ་བྱས་ནས་བཟོ་གི་ཡོད་པའི་བཟོ་ལྟ་ཅིག་ངས་མཐོང་གི་ཡིན། དེ་འདྲ་ཡིན་དུས་ཙམ་པ་ཁོ་རང་ཚོ་ཚང་མ་ལོག་ལ་ངས་ཞུ་བ་རུ་ད་དུས་རྒྱུན་དུ་དེ་འདྲ་ཕུལ་གི་ཡོད། སྙིང་ཐག་པ་ནས། ད་དེ་འདྲའི་རིགས་དེ་ཁྱོན་གནང་རྒྱུ་མི་འདུག་ང་རང་ཚོ་བོད་པའི་ནང་ལ་ཡ། བོད་པའི་ནང་ལ་བོད་པའི་རྙོག་དྲ་ལངས་ཀྱི་བསྡད་ན། དེ་གཞན་དག་ལ་ད་གདོང་ལེན་ག་འདྲས་བྱེད་ག་འགྲོ་དགོས་རེད། ཕར་ཕྱོགས་དེ་ལ་གདོང་ལེན་བྱེད་ག་འགྲོ་དུས་ག་འདྲས་འགྲོ་གི་ཡིན། ད་དེ་ཞུ་གི་ཡོད་ངས། ད་དེ་དམིགས་ཡུལ་འདྲ་མ་སོང་ག་རེ་ཡིན་ན་དེ། ལོ། དེ་འདྲ་ཡིན་པ་ཡིན་ན་དེ་དམིགས་ཡུལ་འདྲ་མ་སོང་ན་དེ་འདྲ་ཅིག་དཀྲུག་བསྡད་མཁན་དེ་ག་རེ་ཅིག་དཀྲུག་གི་ཡོད་རེད། ད་དམིགས་ཡུལ་འདྲ་མ་སོང་། ད་དེ་ཐུགས་ཞེ་ས་མ་ཞུས་ན་ད་སོ་སོའི་སོ་སོའི་ད་ ང་རང་ཚོ་ཁམས་པའི་ཁ་ཕོར་ཟེར་གྱི་རེད་བ་ད། ཁ་དང་ཕོར་པ་དེ་གི་ད་དོན་དག་རེད་བ་ད། སོ་སོའི་ཁ་ཕོར་པ་དེ་ད་ཡག་པོ་ཅིག་བཙུགས་ས་རྙེད་ན་དེ་འགྲིག་བསྡད་ཡོད་རེད་ད། དེའི་རྩ་དེ་ལ་ཡང་ཕོར་པ་གཞན་དག་ཅིག་བཙུགས་ཡོང་ན་ཏོག་ཙམ་འགྲིག་གི་ཡོད་མ་རེད། ལགས་སོ། དེ་ནས་རིན་པོ་ཆེ་ད་ང་ཚོ་དེ་རིང་གི་དེ་ད་ལྟ་དྲི་བ་མང་པོ་ཅིག་འདུག་ད་རིན་པོ་ཆེ་ད་ནང་ནས་བས་ད་གསར་འགྱུར་ལས་ཁུངས་མང་པོ་ཅིག་ཕེབས་ཀྱི་རིན་པོ་ཆེ་སྐུ་ཉིད་ད་ང་དྲི་བ་མཐའ་མ་དེ་འདི་ཡིན། ཅིག་ད་དུང་ཡང་ཅིག་བོད་པ་ཚོ་བོད་ཕྱི་ནང་གཉིས་ཀྱི་ད་ལུས་པ་དང་དེ་ནས་རྒྱལ་བ་རིན་པོ་ཆེ་ཡིན་ན་བོད་ལ་ཕེབས་མ་ཐུབ། ཅིག་བོད་དོན་དེ་ཅིག་ལས་སླ་བོའི་དེ་གང་མགྱོགས་མགྱོགས་ཅིག་ཐག་གཅོད་མ་ཐུབ་པ་ཡིན་ན་ད་བོད་པའི་དུས་ཚོད་ཀྱི་འགྱུར་ལྡོག་གི་ནང་གི་བོད་མི་རིགས་ཀྱི་ངོ་བོ་རྦད་དེ་རྩ་བརླག་འགྲོ་གི་རེད་ཟེར་ཉམས་ཞིབ་པ་དང་མཁས་པ་མང་པོ་ཅིག་གིས་བློ་འཚབ་བྱེད་ཀྱི་འདུག་ཡིན་ན་ཡང་མཁས་པ་ཁག་ཅིག་གིས་ན་ཡིན་ན་བོད་པ་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་དེ་འདྲ་རྦད་དེ་ད་ཅིག་འདུག་བོད་པའི་ཆོས་དང་རིག་གཞུང་ཇི་སྲིད་མ་ཉམས་བར་དུ་དེ་སྲིད་དུ་བོད་མི་རིགས་ཉམས་གི་མ་རེད་ཟེར་གྱི་འདུག་དེ་འདྲ་སོང་ཙང་ཅིག་བོད་ནང་གི་མི་མང་ཆེད་མངགས་བོད་ནང་ལོགས་ཀྱི་མི་མང་དེ་ཚོ་དམིགས་བྱས་ནས་ཅིག་བོད་པའི་ཆོས་དང་རིག་གཞུང་ཉམས་པ་སླར་གསོ་མི་ཉམས་གོང་འཕེལ་གྱི་ཐོག་ནས་བཀའ་སློབ་ཐུང་ཐུང་ཅིག་གནང་རོགས་གནང་། ངས་ནང་ཆེན་ཁུལ་དང་ག་པར་ཕྱིན་པ་ཡིན་ནའི་ད་བོད་ལ་ད་ཞེ་དྲག་འགྲོ་ཁོ་ར་བཅུག་གི་ཡོད་མ་རེད་དེ་ད། ཞེ་དྲག་བཅུག་གི་མི་འདུག་དེ་རང་སྐྱོང་ལྗོངས་ཁུལ་ཁྱོན་འགྲོ་ཆོག་གི་ཡོད་མ་རེད། ད་ནང་ཆེན་ད་སང་ཉིན་སླེབས་པ་རེད། དེ་སླེབས་དུས་ཙམ་པ་ངས་ཁོང་ཚོ་ལ་དེ་ག་རང་བཤད་གི་ཡོད། ད་ཁྱེད་རང་ཚོ་ལ་རང་དབང་། དུག་ལོག་གོན་ཡ་དེ་རང་དབང་ཡོད་རེད། ང་རང་ཚོའི་བོད་ཆས་གོན་ཡ་དེ་རང་དབང་ཡོད་རེད། དེ་རང་དབང་དེ་རྒྱ་མིས་སྤྲད་ཡོད་རེད། ཨ་ནི་བོད་སྐད་རྒྱག་ཡ་དེ་རང་དབང་ཐབས་ཆག་ཞིག་སྤྲད་ཡོད་རེད། དེ་བོད་སྐད་རྒྱག་རོགས་གྱིས། རང་དབང་སྤྲད་པ་དེ་བེད་སྤྱོད་བཏང་རོགས་གྱིས། ངས་དེ་ཟེར་གི་ཡོད། བོད་ཟས་ཟ་ཡ་དེ་བོད་པའི་རང་དབང་དེ་རྒྱ་མིས་རང་དབང་སྤྲད་ཡོད་རེད། ད་དེ་ཚོ་རང་དབང་སྤྲད་པ་དེ་གས་དེ་བེད་སྤྱོད་བཏང་དགོས་ཀྱི་འདུག་མ་སྤྲད་པ་ག་རེ་བྱས། ད་བྱེད་ཡ་ག་ཡེ་ཡོད་མ་རེད། རང་དབང་སྤྲད་པ་དེ་བེད་སྤྱོད་བཏང་། དེ་ལ་ཡ་གཅེས་སྤྲས་བྱས། ང་རང་ཚོ་བོད་པའི་རིག་གཞུང་གཅེས་སྤྲས་བྱས། བོད་པའི་རིག་གཞུང་དེ་ཆོས་དང་འབྲེལ་བ་རེད། ཆོས་གཅེས་སྤྲས་བྱས་དེ་གལ་ཆེན་པོ་ཞེ་པོ་རེད། དེང་སང་ཡར་རྒྱས་རེད་ཏོག་ཙམ་འགྲོ་གི་ཡོད་རེད། དངོས་པོའི་ཐོག་ནས། དེ་བྱེད་དུས་ཙམ་པ་ད་དེ་ཡི་པས་དཀྲོག་དཀྲོག་བྱེད་ཡ་དང་རྒྱ་ཆས་སྤྲད་ཡ་དང་རྒྱ་མི་གླུ་བཏང་ཡ་དང་དེ་གས་ཅིག་དེ་ཆང་རག་འཐུང་ཡ་དང་ཅིག་དེ་བ་ཅིག་ཤ་ཟ་ཡ་དང་ཅིག་འབུ་སྲིན་དེ་འདྲའི་ཉ་སྲིན་དེ་འདྲའི་མང་པོ་ཟ་ཡ་དང་ཅིག་དེ་འདྲའི་དེ་ལ་ཡ་དབྱིངས་རེ་བ་ཞེ་པོ་ཅིག་བྱེད་ཀྱི་འདུག་དེ་ཁྱོན་ནས་མ་བྱེད་རོགས། ངས་དེ་ཟེར་གྱི་ཡོད། མ་བྱེད་རོགས། ཁྱེད་རང་ཚོ་ཚང་མ་ལོག་གི་ཁོ་རང་བོད་ཟས་བོད་གོས་བོད་གཏམ་བོད་སྐད་འོ་དེ་གས་དེ་ཅིག་ཆས་གོས་ཚང་མ་ལོག་དངོས་གནས་དྲང་གནས་བོད་ཆས་རང་གི་རིག་གཞུང་དེ་ཡག་པོ་ཅིག་ཟིན་རོགས་གྱིས། རིག་གཞུང་དེ་ཆོས་ལ་ཐུག་ཡོད་རེད། ཆོས་དེ་དཔེ་ཡག་པོ་ཅིག་གཅེས་སྤྲས་བྱེད་རོགས་གྱིས། ད་དེ་དཔེ་ང་རང་ཚོ་ཚང་མ་བཤད་ཀྱི་ཡོད། ད་དེ་ནང་ནས་མིན་དཔེ་ཅིག་ད་ལྟ་ཟེར་བ་ནང་བཞིན་རེད། ཆོས་ཟེར་དུས་ཙམ་པ་ད་སོ་སོའི་དང་ཁོ་དང་ང་ཟེར་བྱས་བྱས་འཁྲུག་པ་རྒྱག་གི་བསྡད་ན་དེ་རྩ་ནས་ཆོས་དེ་དར་གི་མ་རེད། དཔེ་ཕྱར་བ་གྲུ་འདེགས་བྱེད་ཡ་དེ་གལ་ཆེན་པོ་རེད། ཕར་ཕྱོགས་དེ་ནི་མི་བཞི་གིས་དེ་ནི་ཕྱར་བ་དེ་ཡར་ཅིག་ཕྱར་ར་དེ་ཡར་ཅིག་འཐེན་པ་ཡིན་ན་ཡག་པོ་ཡོང་གི་རེད། མི་གཅིག་གིས་ཡར་འཐེན་བྱས་ན་མི་མགོ་གཞུག་ལོག་གི་རེད། ཡག་པོ་ཡོད་མ་རེད། བྱས་ཙང་མི་བཞི་ཀ་ལོག་གི་ཤུགས་རྒྱག་དགོས་རེད། དེ་ནང་བཞིན་རེད། ཕྱར་བ་གྲུ་འདེགས་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་རེད། སྲིད་སྐོར་ལ་སྐད་ཆ་ག་ཡེ་མ་བཤད་པར་ཁོ་རང་ཆོས་གཅིག་པུའི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཆོས་དེ་བོད་ཀྱི་སོ་སོའི་དེ་སྐོར་རྒྱ་མི་ཡིན་ནའི་ཆོས་དད་རང་མོས་སྤྲད་ཡོད་རེད། ཆོས་དད་རང་མོས་ཡིན་ཟེར་གྱི་ཡོད་རེད། བྱེད་དུས་ཙམ་པ་དེ་ག་རེ་སྤྲད་ཡོད་ན་ཁོ་ཚོས་ག་རེ་སྤྲད་ཡོད་ན་དེ་དཔེ་ཚུར་ཡག་པོ་ཞིག་བླངས་ནས་དེ་དཔེ་སོ་སོའི་ཉམས་ལེན་ཡག་པོ་ཞིག་བྱས་བཞག་ན། ཨ་ནི་དེ་ག་རང་གིས་དཔེ་ཤུགས་ཞེ་པོ་ཞིག་ཐེབས་ཀྱི་རེད། ང་རང་ཚོས་སྤྲད་པ་དེ་ཉམས་ལེན་བྱེད་མ་ཐུབ་པ་བསྡད་ན། དེ་ཡང་གཅིག་དགོས་ཀྱི་ཡོད། གཞན་དག་ཅིག་དགོས་ཀྱི་ཡོད་ཟེར་གྱི་བསྡད་ན་དེ་ཨ་ལས་ཐོབ་འགྲོ་ཡོད་མེད་གང་ཤེས། གལ་སྲིད་དེ་ཐོབ་པ་ཡིན་ནའི་དེ་ཐོབ་བར་ལ་ཨ་ལས་ཆོས་དེ་དཔེ་བརླག་འགྲོ་ཡ་ཉེན་ཁ་འདུག་བྱས་ཙང་ཁྱེད་རང་ཚོ་ཚང་མ་ལོ་མཐུན་ལམ་གཅིག་སྒྲིལ་བྱེད་རོགས་གྱིས། འབྲུག་པ་བཀའ་བརྒྱུད་ནང་ལ་ཡིན་ནའི་དགོན་པ་ཚང་མ་གཅིག་གྱུར་བྱེད་རོགས་གྱིས། ཆོས་ལུགས་གཞན་དག་དང་མཉམ་པོ་ཡིན་ནའི་དོན་རྒྱུ་ཁོ་རང་ཚོ་དཔེ་སྟོན་པ་གོའུ་ཏ་མའི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་རེད། ཚང་མ་ལོ་གཅིག་གྱུར་བྱས་ནས། གཅིག་གྱུར་ཟེར་ཡ་དེ་ཡིན་ནའི་གཅིག་གིས་གཅིག་འོག་ལ་གཅིག་གིས་མནན་ནས་ཧམ་པ་བྱེད་ཡ་གི་གཅིག་གྱུར་དེ་སྐད་ཆ་མ་རེད། གཅིག་གྱུར་ཟེར་མཁན་དེ་གཅིག་དང་གཅིག་ལ་ཧ་གོ་བའི་ཐོག་ནས་རི་སི་པེག་ཟེར་མཁན་དེ་དགོས་ཀྱི་རེད། དཔེར་ན་གཅིག་གིས་དཔེར་ན་ཞྭ་མོ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། ངའི་ཞྭ་མོ་དེ་ལོ་རྒྱུས་ཅིག་བཤད་རྒྱུ་ཡོད་པའི་ཞྭ་མོ་ཡིན་དུས་དེའི་ཞྭ་མོ་དེ་ཨོ་ཁོ་ལ་ལོ་རྒྱུས་བཤད་རྒྱུ་ཡོད་པའི་ཞྭ་མོ་ཅིག་གོན་ཡ་འདུག་ད། དེ་ལ་ཡ་ཅིག་རི་སི་པེག་འདྲ་པོ་བྱས་ནས་ཡིན་གཅིག་མིན་གཅིག་ཁོའི་ཞྭ་མོ་གོན་འདུག་ངའི་ཞྭ་མོ་གོན་དགོས་རེད་ཟེར་ཡ་ཡོད་མ་རེད། ཁོའི་ཞྭ་མོ་དེ་ཡག་པོ་རེད་ཤག་རི་སི་པེག་བྱས། དེ་ག་ནང་བཞིན་རེད། ཅིག་ཁོ་རང་ཚོ་འདོན་གདངས་དབྱངས་རོལ་མོ་དབྱངས་འཆམ་གར་སྟབས། དེ་ག་ནང་བཞིན་གྱི་ཅིག་ཆོས་ཀྱི་ཡིན་ནའི་རིགས་ལམ་དེ་ག་ནང་བཞིན་གྱི་ཅིག་ཡོད་རེད། མ་འདྲ་མ་འདྲ་ཡོད་ན་དེ་ཚོ་ཚང་མ་ལ་བརྙས་བཅོས་བྱས་མ་རེད་ཟེར་བྱས། དེ་ལ་ཡང་ལོག་ལྟ་བྱས་སྐུར་འདེབས་བྱས་ཡ་གི་ཚབ་ལ་འདི་ཚོ་ཁོ་རང་ཚོ་ཁྱད་ཆོས་རེད། ཡག་པོ་རེད། ཁོ་རང་ཚོ་དཔེ་མི་སྲིད་ཡག་པོ་རེད་ཤག་ཟེར། གཅིག་གིས་གཅིག་ལ་ཡང་གུས་ཞབས་བྱས། གཅིག་གིས་གཅིག་ལ་བརྩི་བཀུར་བྱས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ང་རང་ཚོ་ཆུང་ཆུང་ཅིག་མ་གཏོགས་མེད་པ་ལ་ནང་འཁྲུག་པ་རྒྱག་གི་བསྡད་ན། ཕྱི་ལ་དོན་དག་འགྲུབ་ཡ་ཁྱོན་ནས་ཡོད་མ་རེད་ད། ད་དེ་ངས་ཞེ་པོ་བཤད་ཀྱི་ཡོད། ལགས་སོ། དེ་ནས་རིན་པོ་ཆེ་ད་དེ་རིང་ང་བསྐྱར་དུ་ཡང་ང་ཚོ་ཨ་རིའི་རླུང་འཕྲིན་ཁང་ཕེབས་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། གོང་གི་བཅར་འདྲི་དེ་ཕྱི་ཟླ་9པའི་ཚེས་26གི་ཉིན་མོ་དེ་འབྲུག་པ་རིན་པོ་ཆེ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལ་ཕེབས་པའི་སྐབས་དེ་ང་ཚོས་བཅར་འདྲི་ཞུས་པ་ཞིག་ཡིན། ཡིན་ན་ད་ལྟ་ཁ་པར་མང་པོ་ཅིག་ཡོང་གི་ཡོད་ས་རེད། ང་ཚོ་རིན་པོ་ཆེ་དེ་རིང་རྒྱང་བསྒྲགས་ཁང་ནང་བཞུགས་མེད་པ་སོང་ཙང་ཁ་པར་ལེན་ཐུབ་མི་འདུག་རྣམ་པ་ཚོ་དགོངས་འགལ་མེད་པ་ཞུ། དེ་ནས་ང་ཚོའི་བརྙན་འཕྲིན་ལས་རིམ་འདི་མཇུག་མ་བསྡུས་གོང་དེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རྒྱང་བསྒྲགས་སོགས་ཀྱི་དུས་ཚོད་སོགས་ངོ་སྤྲོད་མདོར་བསྡུས་ཞུས་ཡོད་པ་དེ་གཟིགས་རོགས་གནང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་འབྲུག་པ་བཀའ་བརྒྱུད་པའི་བསྟན་པའི་སྲོལ་འབྱེད་རྒྱལ་དབང་འབྲུག་པ་སྐུ་ཕྲེང་12པ་འཇིགས་མེད་པདྨ་དབང་ཆེན་མཆོག་རེད། དེ་ནས་གཟའ་པ་སངས་ཀྱི་ཉིན་མོ་འདི་ཨ་རིའི་སྲིད་འཛིན་འོས་འདེམས་ཀྱི་གནས་སྟངས་དང་འོས་མི་གཉིས་ཀྱི་རྩོད་གླེང་ཐེངས་དང་པོའི་ཐད་ནས་བགྲོ་གླེང་བྱེད་རྒྱུ་དང་། རྣམ་པ་ཚོས་ཁ་པར་བརྒྱུད་ནས་བརྙན་འཕྲིན་ལས་རིམ་འདི་མཉམ་ཞུགས་བྱེད་མ་ཐུབ་པ་དེ་བསྐྱར་དུ་དགོངས་འགལ་མེད་པ་ཞུ་རྒྱུ་ཡིན། ང་ཚོས་ལས་རིམ་འདི་མཇུག་བསྡུ་མ་བྱས་གོང་དུ་འབྲུག་པ་བཀའ་བརྒྱུད་པའི་གཅོད་ཅིག་ལ་གསན་རོགས་གནང་།